རྒྱུ་ནག་ལ་ལྟ་དུས་ཙམ་པ་རྒྱུ་ནག་ཁོ་རང་ལ་རིམ་པ་མང་པོ་ཅིག་ཡོད་རེད། གཙོ་བོ་ཆེ་ཤོས་རྒྱུ་ནག་དེ་ཟེར་བ་small intestine ལ་རིམ་པ་དུམ་བུ་གསུམ་ལ་དབྱེ་ཡོད་རེད་ཟེར་བ། རྒྱུ་ནག་དེ། རྒྱུ་ནག་རེད། ད་རྒྱུ་ནག་དེ་རིམ་པ་གསུམ་ལ་མངོན་ཡོད་རེད། དང་པོ་དེ་ག་རེ་ལབ་ན་རེད། Duodenum། གཉིས་པ་དེ་ཟེར་བ། Jejunum། གསུམ་པ་དེ་Ileum རེད། བྱས་ཙང་ང་ཚོ་རྒྱུ་མ་འདི་small intestine རྒྱུ་ནག་རེད། རྒྱུ་ནག་འདི་དུམ་བུ་གསུམ། དུམ་བུ་ཆེ་གསུམ་ལ་ང་ཚོ་གིས་དབྱེ་དགོས་རེད་ཟེར། ད་ང་ཚོ་ཕོ་བ་ནས་མར། ཕོ་བ་འདི་ཡིན་དུས་སུ་ཕོ་བ་ནས་མར་རྒྱུ་མ་ལ་འགྲོ་དུས་ཙམ་པ་ཟེར་བ། རྒྱུ་མ་རྒྱུ་ནག་ནང་ལ་མར་འགྲོ་དུས་ཙམ་པ་རྒྱུ་ནག་ནང་ལ་དང་པོ་སྔོན་ལ་ཕོ་བ་དང་རྒྱུ་ནག་གི་བར་དུ་གི་མཉམ་མཐུད་བྱས་ཀྱི་རྒྱུ་མ་འདི་ང་ཚོ་duodenum ཟངས་ཚགས་ཟེར་ལབ་རེད། ཟངས་ཚགས་ནས་མར་སླེབས་ནས་འདིའི་ཆ་ཤས་གཡས་གཡོན་འདི་གའི་ཚང་མ་ང་ཚོ་jejunum ཟེར་ར། དེ་ནས་མར་འགྲོ་ནས་དེའི་འོག་གི་ཆ་ཤས་དེ་མང་ཆེ་ང་ཚོ་ileum ལབ་ནས་བེད་སྤྱོད་གཏོང་གི་རེད། Ileum ལབ་ནས། བྱས་ཙང་དེ་རྒྱུ་མ་གི་ད་ནི་རྒྱུ་ནག་རེད། ད་རྒྱུ་ནག་small intestine རྒྱུ་མ་ཆུང་ང་། རྒྱུ་ནག་ད་ཡང་རྒྱུ་ནག་ལབ་ནའི་འགྲིག་རེད། རྒྱུ་ཆུང་ལབ་ནའི་འགྲིག་རེད། དེ་ལ་རྒྱུ་དཀར་ལབ་ནའི་འགྲིག་རེད། རྒྱུ་ཆེན་ལབ་ནའི་འགྲིག་རེད། Large intestine ད་ལབ་སྟངས་མང་པོ་འདུག་ཡང་ང་ཚོ་large intestine ལ་ཡང་ཁ་ཤས་ལ་ང་ཚོ་གི་ཁ་ཤས་ཀྱི་ཡང་ཁ་ཤས་ཡིན་ཏེ་དོགས་པ་མང་པོ་ཞིག་སླེབས་ཐུབ་ཀྱི་འདུག་བསམ་གྱི་འདུག་ག་རེ་ལབ་ན། རྒྱུ་དཀར་རྒྱུ་ནག་ལབ་དུས་ཙམ་པ། Large intestine ནི་མང་ཆེ་ཏིས་ཁ་སྨུག་པོ་འདྲ་བྱས། ཚོན་མདོག་སྨུག་པོ་འདྲ་བྱས། Small intestine དེ་ཁ་ཏིས་སྐྱ་ཡོད་ཙང་དངོས་གནས་བྱས་ན་དེ་ལ་large ག་རེ་རྒྱུ་དཀར་ལབ་ཡ་དང་དེ་ལ་རྒྱུ་ནག་ལབ་ཡ་འདི་ལབ་དགོས་ཡ་རེད་ལབ་ནས། ཡིན་ནའི་སྔོན་མ་ནས་ང་ཚོ་གི་ཚིག་དང་ཨ་ནི་ཐ་སྙད་དེ་གི་ཚང་མ་སྔོན་མ་ནས་ལ་ད་ག་རང་ལབ་སྲོལ་ཡོད་ཙང་། ད་ང་ཚོ་small intestine ལ་རྒྱུ་ནག་དང་large intestine ལ་རྒྱུ་དཀར་ར། འོ་དེ་འདྲ་ལབ་དགོས་རེད་ཟེར་ར། ད་small intestine དེ་རྒྱུ་ནག་དེ་ང་ཚོ་དུམ་བུ་གསུམ་ལ་དབྱེ་བ་བྱེད་ར། དང་པོ་སྔོན་ལ་ཕོ་བ་དང་མར་ཕོ་བ་ནས་མར་མཐུད་ཀྱོག་གི་རྒྱུ་མ་དེ་རྒྱུ་ནག་དེ་duodenum དེའི་ཆ་ཤས་དེ་བྱས། དེ་ནས་དེ་ལ་jejunum དེ་གའི་ཆ་ཤས་དེ་བྱས། དེའི་འོག་གི་ཆ་ཤས་དེ་གའི་ཚང་མ་ང་ཚོ་ileum ལབ་ནས་ཆ་ཤས་དེ་འདྲས་ཁོ་དུམ་བུ་དུམ་བུ་ལ་བགོས་ཡོད་རེད་ཟེར་ར། ཨ་ནི་small intestine དེ་རིང་ཚད་དེ་ད་མི་ཊར་7.5 སུ་ཡོད་ལབ་འདུག་ད་ཁོ་མི་ཊར་7.5 ལབ་ན་ད་ག་ཚད་རེད་བསམ་བཏང་ན། དེ་འདྲས་ཅིག་ལ་ང་ཚོ་མི་ཊར་1 མ་རེད། ད་མི་ཚད་འདི་མི་ཊར་7.5 དེ་རིང་པོ་དེ་འདྲས་ང་ཚོ་ཁོག་པ་དེ་འདྲས་ཆུང་ཆུང་ཞིག་ན་ག་འདྲས་ཤོང་གི་རེད། ད་ཞེ་པོ་གི་བེད་ཁོ་ར་ཐུམ་ནི་རེད་བ། གཅིག་གཅིག་ཕར་ཚུར་བེད་ཐུམ་ནི་སྟབས་རྩིས་རྒྱབ་ཐུམ་ཅིག་ད་འདི་ང་ཚོ་འདི་ལྟ་དུས་ཞེ་དྲག་ཡོད་མ་རེད་དེ། མར་བཏོན་པས་ན་མི་ཊར་7.5 གི་མར་རིང་པོ་ན་ར་ཡོད་རེད། ང་ཚོ་small intestine རྒྱུ་ནག་འདི་རེད་བ། བྱས་ཙང་རྒྱུ་ནག་གི་རིང་ཚད་དེ་འདྲས་བྱས། འདི་ཁོ་ཆ་ཤས་འདི་duodenum དང་jejunum དང་ileum ལབ་ནི་ཁོ་ཆ་ཤས་དུམ་བུ་གསུམ་ལ་བགོས་པ་བྱས། དུམ་བུ་ཆ་ཤས་སོ་སོ་སོ་གི་ཡང་བྱེད་ལས་མ་འདྲ་མ་འདྲ་ཡོད་རེད། བྱས་ཙང་དེ་ད་དུམ་བུ་འདི་བགོས་འདུག་དང་ཤོས་འདི་མར་སླེབས་དུས་ཙམ་པ་ཁོ་འདི་duodenum བྱས། དེ་ནས་འདི་གཡས་གཡོན་འདི་གི་ཚང་མ་jejunum བྱས། དེ་ནས་འདི་འོག་འདི་གི་ཚང་མ་ཨ་ནི་ileum ར། རྒྱུ་ནག་small intestine གི་ཆ་ཤས་གསུམ་སོ་སོ་སོ་གི་ཡང་བྱེད་ལས་ལོགས་ཀ་ལོགས་ཀ་ཡོད་རེད། ད་small intestine གི་ཟེར་བ་རྒྱུ་ནག་གི་རྔ་མའི་ཆ་ཤས་ཟངས་ཚགས་སུ་ཡོད་རྙོག་པ་འདི་ampulla Vater བརྒྱུད་ནས་ཟེར་བ་གཤེར་རྨེན་ཁུ་བ་དང་མཁྲིས་ཁུ་མཉམ་དུ། ད་འདི་རེད། ད་ང་ཚོ་ཟས་འདི་ཟེར་བ། ང་ཚོ་ད་གིན་ཕོ་བ་ནས་ཟས་འདི་ཟ་ཚར་སོང་བ། ཟས་འདི་ཟས་ཚར་ནི་ཟས་ཚར་ལ་ཕོ་བ་ནང་ལ་ཟས་འདི་གི་ཚང་མ་ད་བེད་ཀོ་དུམ་བུར་བཏང་ཞིབ་ཞིབ་བཏང་ཚར་དུས་ཙམ་པ་ཟས་འདི་མར་ཨ་ནི་ང་ཚོ་རྒྱུ་ནག་གི་ནང་ལོགས་ལ་དང་ད་ཟངས་ཚགས་ལ་duodenum ནང་བཏང་དུས་ཙམ་པ་དེའི་བར་དུ་དེ་ལ་ང་ཚོ་གི་ཟེར་བ་liver རེད་ར། Liver དང་pancreas མཁྲིས་པ་ར། མ་རེད། Liver དང་pancreas གི་ཟེར་བ་ནས་ཁོ་ཡང་འདི་བྱེད་དགོས། མཆིན་པ་དང་ཨ་ནི་དེ་གཤེར་རྨེན་གྱི་ཡོད། གཤེར་རྨེན་ངོས་ནས་ཡང་འདི་ལ་ཨ་ནི་འཇུ་བྱེད་ཀྱི་ཨ་ནི་འདི་སྨན་རྫས་མང་པོ་ཞིག་ཁུ་བ་མང་པོ་ཞིག་བཏང་དགོས་རེད་ཟེར་བ། ཁུ་བ་མང་པོ་ཞིག་བཏང་། ཁུ་བ་དེ་གིས་ང་ཚོ་ཡང་འདི་ན་ཟས་འཇུ་ཡས་ལ་དེ་འདྲའི་གཞོགས་འདེགས་ཤུགས་ཆེན་པོ་བྱེད་དགོས་རེད་ཟེར་བ། བྱས་ཙང་ཨ་ནི་རྒྱུ་ནག་གི་རྔ་མའི་ཆ་ཤས་ཟེར་བ། རྔ་མའི་ཆ་ཤས་དེ་ཟེར་བ་duodenum འདི་རེད་བ། དེའི་ནང་ལོགས་ལ་ད་ampulla of Vater ལབ་ཞིག་འདུག Ampulla of Vater ལབ་དེ་ང་ཚོ་ད་ལྟ་དེ་pancreas དང་ཟེར་བ། Pancreas དང་ཨ་ནི་དེ་liver དང་pancreas དེའི་བར་དུ་དེ་ལ་མཐུད་མཚམས་དེའི་བར་དུ་དེ་རྒྱུ་ལམ་ཅིག་ཡོད་རེད། དེ་ལ་ampulla of Vater ལབ། དེ་ནས་གཤེར་རྨེན་ཁུ་བ་ཟེར་བ། Bile juice བཏང་གི་རེད་བ། Bile juice བཏང་ནི་bile juice དེ་ཨ་ནི་ཁོ་ཁ་ལག་རྗེས་ལ་ཕྱིས་སུ་ཨ་ནི་དེའི་duodenum མཉམ་དུ་མར་ཟས་མཉམ་དུ་བབས་ནི་ཟས་ནང་བྱེད་དགོས་རེད། ད་གཙོ་བོ་ཆེ་ཤོས་དེ་ག་རེ་ལབ་ན་གཤེར་རྨེན་ནས་ང་ཚོ་liver ནས་ཟེར་བ། Liver ནས་ང་ཚོ་bile juice ཚང་མ་ཨ་ནི་མཆིན་པའི་གི་ཨ་ནི་དེ་རེད་བ། ག་རེ་ཟ། མཆིན་པའི་ཕྲ་ཕུང་ལས་གྲུབ་པ་རེད་ཟེར། ཕྲ་ཕུང་དེ་སྔོན་ལ་ང་ཚོ་bile duct ལབ་ནས་ཕ་གིའི་མཁྲིས་སྦུག་ནང་ལ་མཁྲིས་སྦུག་ནང་བསགས་དགོས་ར། ང་ཚོ་དེ་རི་མོ་ན་ཡོད་ར། མཁྲིས་ཕུང་ན་བསགས། མཁྲིས་ཕུང་ན་བསགས། ཕྱིས་སུ་ཨ་ནི་ང་ཚོ་དེ་གཤེར་སྨན་བརྒྱུད་ནས་མར་ཨ་ནི་ང་ཚོ་ཌུ་ཨོ་ཌེ་ནམ་ར། ཟངས་ཚ་ནང་འགྲོ་དུས་ཙམ་པ་ཟས་དེ་མར་འགྲོ་དུས་དེ་ནང་རྣམ་རྟོག་བཏང་བཞག་དགོས་རེད་ཟེར་ར། བྱས་ཙང་དེ་བྱེད་ལས་གཙོ་བོ་དེ་གི་ཚང་མ་ང་ཚོ་དང་ག་ད་ཚིལ་རིགས་དེ་གི་ཚང་མ་ཕར་ཨ་ནི་མེད་པ་བཟོ་ཡ་དང་ཚིལ་དང་ཕེ་ཊི་དེ་གི་ཚང་མ་ཕར་བྷི་རེག་ཌའུན་བྱས་དེ་འདི་གི་བྱེད་ལས་གཙོ་བོ་འགྲོ་གི་རེད་ཟེར་ར། གཤེར་སྨན་ཁུ་བའི་ནང་ལ་ཟེར་འཇུ་བྱེད་སྨན་ཁུ། ད་གཤེར་སྨན་ལབ་ན་ང་ཚོ་འདིར་ད་པེན་ཀྲི་སི་ར། དེའི་འོག་ལ་ཡོད། ད་ང་ཚོ་འདི་ནས་མཐོང་མི་འདུག་འདི་ར། འདི་པེན་ཀྲི་སི་ར། ད་ང་ཚོ་འདི་ལཱར་ཇི་ཨིན་ཊེ་སི་ཊིན་ཡོད་ད། ད་འདི་རེད། འདི་ང་ཚོ་འདི་ར་མཆིན་པ་ར། ལི་ཝར་བྱས། ལི་ཝར་ནས་ཀྱི་ང་ཚོ་བཱའིལ་ཇུས་ར། བཱའིལ་ཇུས་ལི་ཝར་གྱི་སེལ་ནས་པྲོ་ཌིའུ་སི་ར་བཟོ་གི་རེད། ཡིན་ནའི་འདི་བཱའིལ་ཌག་ཊི་ག་ལ་གོལ་བྷི་ལེ་ཌར་ནང་ལ་བསགས། དེ་ནས་ང་ཚོ་མར་ཌུ་ཨོ་ཌེ་ནམ་མར་སླེབས་ཡ་དང་དེ་འདྲའི་ད་བརྒྱུད་རིམ་མར་འགྲོ་གི་རེད་ཟེར་བ། བྱས་ཙང་པེན་ཀྲི་སི་གི་དེ་བྱས། གཤེར་སྨན་ཁུ་བའི་ནང་ཡང་པེན་ཀྲི་སི་ཁོ་ར་གི་ནང་ལ་ཡང་དམིགས་བསལ་ད་ལྟ་འདི་ཏོ། པེན་ཀྲི་སི་ཇུས་ལབ་ར། པེན་ཀྲི་སི་གི་ནང་ལ་ཡང་ཁོ་ཨེན་ཛའིམ་མང་པོ་ཞིག་མར་བཏོན་གྱི་འདུག་ཨེན་ཛའིམ་མང་པོ་བཏོན་ནས་པེན་ཀྲི་སི་ནང་ལ་དམིགས་བསལ་ཁོས་ཀྱི་པེན་ཀྲི་སི་གི་ད་ལྟ་གཤེར་སྨན་ལབ་ར་ང་ཚོ་པེན་ཀྲི་སི། པེན་ཀྲི་སི་གི་ག་ལ་དམིགས་བསལ་ཅིག་ག་རེ་བྱེད་དགོས་ལབ་ན། ད་ང་ཚོ་ད་གིན་ཕོ་བའི་ནང་ལོགས་ལ་ད་སྐྱུར་ཤུགས་ཆེན་པོ་མང་པོ་ཞིག་གི་ཟས་དེ་གའི་ཡར་མར་འཐག་བྱེད་དུས་ཙམ་པ། ང་ཚོ་འདི་འཐག་སྐྱོ་དེ་མར་བཏང་དགོས་ར། ཡིན་ནའི་འདིའི་ནང་ལོགས་ལ་ཡང་ཁོ་ཟས་ཡི་མར་ང་ཚོ་ཉོག་པ་ལབ་ར། ཉོག་པ་ད་ལྟ་ཁའི་མིན་ལབ་ར། ཟས་ཉོག་པ་དེ་གའི་ཚང་མ་མར་བཏང་དུས་ཙམ་པ་ཟེར་ར། ཌུ་ཨོ་ཌེ་ནམ་མར་བཏང་དུས་འདི་ཁོ་ར་ནང་ཟས་ཁོ་ར་ནང་ལ་ཡང་ཁོ་ཏིས་ཟས་ཁོ་ར་ནང་ལོགས་ལ་ཕོ་བ་ནང་སླེབས་ཡོད་ཙམ་པ་ཁོ་སྐྱུར་ཏིས་ཡོད་པ་ཡོད་ཙང་། ཨ་ནི་པེན་ཀྲི་སི་གིས་ར་ཨ་ནི་གེ་སི་ཅིག་འཇུ་བྱེད་སྨན་བུ་རི་ལིས་བྱེད་སྐྱོ་ཇུས་འདི་ཡོད་ར། ད་ཌའི་ཇེ་སི་ཊིབ་ཨེན་ཛའིམ་མར་བཏོན་སྐྱོ་པེན་ཀྲི་སི་ནས་བཏོན་སྐྱོ་དེ་གི་གི་ཨ་ནི་ཟས་ནང་ཡོད་སྐྱོ་གི་ཨ་ནི་སྐྱུར་གྱི་རང་བཞིན་ཤུགས་ཆེན་པོ་དེ་གའི་མར་སྙོམས་པ་བྱས་ར། བུལ་སྐྱུར་ར། བུལ་སྐྱུར་གྱི་ཚད་གཞི་དེ་ཨ་ནི་མར་སྙོམས་པ་བྱས་ནས་བདུན་དང་བདུན་ནས་བརྒྱད་བར་དུ་འདི་མར་སྙོམས་པ་བཟོ་གི་འདུག་ར། པེན་ཀྲི་སི་གི་ད་ལྟ་ཨེན་ཛའིམ་བཏང་སྐྱོ་དེ་གའི་ཚང་མ། དེ་དང་མཉམ་དུ་དེའི་ཁ་ལ་པེན་ཀྲི་སི་གི་ནང་ལ་པེན་ཀྲི་སི་གི་སོ་ཌི་ཡམ་ཧའི་ཌྲོ་ཁོ་ལོ་རའིཌ། སོ་ཌི་ཡམ་ཧའི་ཌྲོ་ཁར་བོ་ནེ་ཊི་ལ་བཏང་གི་འདུག་པེན་ཀྲི་སི་གི། ད་ལ་ད་ང་ཚོ་གཤེར་སྨན་རེད་ད། པེན་ཀྲི་སི་ནི་གཤེར་སྨན་ར། ར། གཤེར་སྨན་ནས་ང་ཚོ་ད་སྨན་བུ་ཨེན་ཛའིམ་མང་པོ་ཞིག་བཏོན་དགོས་རེད་ཟེར་ར། ད་སོ་ཌི་ཡམ་ཧའི་ཌྲོ་ཁོ་ལོ་རའིཌ་ར། ད་དེ་ལ་འདི་ཅི་ལབ་ར། སོ་ཌི་ཡམ་ཧའི་ཌྲོ་ཁོ་ལོ་རའིཌ་ཟེར་ར། བུལ་ཚད་དབྱང་རླུང་། བུལ་ཚད་དབྱང་རླུང་སོལ་ཚོམ་ཅན་ཟེར་ར། ར། པེན་ཀྲི་སི་ནས་འདི་མ་སོ་ཌི་ཡམ་ཧའི་ཌྲོ་ཁོ་ལོ་རའིཌ་བུལ་ཚད་དབྱང་རླུང་སོལ་ཚོམ་ཅན་འདི་བཏོན་པ་ལ་དཔག་པའི་འདི་གིས་ཨ་ནི་ང་ཚོ་ཕོ་བའི་ནང་ལ་སྐྱུར་གྱི་ཚད་གཞི་དེ་གི་ཚང་མ་སྙོམས་པ་བྱས། ད་ང་ཚོ་མར་རྒྱུ་མ་ནང་སླེབས་དགོས་ར། བྱས་ཙང་ཕོ་བ་ནས་མར་བཏང་རྒྱུ་གི་ཟས་ཀྱི་ཟས་སྤྱིར་བཏང་སྐྱུར་ཉུང་བ་ཆགས་ཚར་དེ་ནས་ད་ཕོ་བའི་ནང་མར་བཏང་རྒྱུ་ཟས་ཀྱི་རང་བཞིན་དེ་གི་ཚང་མ་སྐྱུར་དེ་གི་མར་ཆུང་བཏང་ནས་རྒྱུ་མ་ནང་མར་འགྲོ་དུས་ཙམ་པ་ཟེར་ར། རྒྱུ་ནག་ནང་རྒྱུ་འདི་སི་མོལ་ཨིན་ཊེ་སི་ཊིན་ནང་འགྲོ་དུས་སྐྱུར་རང་བཞིན་དེ་མར་དམའ་རུ་བཏང་དགོས་རེད་ཟེར་ར། དེ་ནས་པེན་ཀྲི་སི་ནང་ལ་པེན་ཀྲི་སི་གི་ཡང་ག་རེ་གཞན་པ་ཅིག་ག་རེ་བྱེད་དགོས་ལབ་ན། པེན་ཀྲི་སི་གི་ལའི་པེ་སི་ལབ་ཅིག་བྱེད་དགོས་རེད། ད་གིན་ང་ཚོ་གང་གི་ཅིག་ཡོད་རེད་བ། གང་ལ་ལའི་པེ་སི་ཞུ་བ་གཞན་པ་ད་གིན་སྔོན་ལ་ང་ཚོ་སི་ཊ་མག་ནང་ལོགས་ལ་གེ་སི་ཊི་རིག་ལའི་པེ་སི་ལབ་ནི་རེད་བ། གེ་སི་ཊི་རིག་ལའི་པེ་སི་དང་ཡང་པེན་ཀྲི་སི་ལའི་པེ་སི་གཉིས་ལོགས་ཀ་ལོགས་གཉིས་ཡོད་རེད། ད་ག་ལ་གཉིས་ཆ་གི་ག་ལ་ན་ང་ཚོ་གི་ཟས་ནང་ཡོད་རྒྱུ་གི་ཚིལ་ལུ་དེ་གི་ཞག་ཚིལ་ཡོད་ར། ཞག་ཚིལ་དེ་གི་ཕར་དུམ་བུར་བཏང་སིམ་པ་བྱེད་དགོས་རེད། གཟུགས་པོ་ནང་ལ་མར་སིམ་པ་བྱེད་རེད། བྱས་ཙང་པེན་ཀྲི་སི་ལའི་པེ་སི་གིས་ག་རེ་བྱེད་དགོས་རེད་ལབ་ན་ཟེར་བ། ང་ཚོ་ཟས་ནང་ལ་ད་གིན་གེ་སི་ཊི་རིག་ལའི་པེ་སི་གིས་ང་ཚོ་ཕོ་བའི་ནང་ཡོད་རྒྱུ་ལའི་པེ་སི་གིས་ང་ཚོ་ད་གིན་ཕི་རི་ཕེ་ཊི་ཨེ་སིཌ་དང་ཌའི་གི་ལི་སི་རའིཌ་བཟོ་དགོས་རེད་ཟེར་བ། གི་ལི་སི་རའིཌ་གཉིས་ཅན་དང་ཨ་ནི་ཡང་འདི་ཐོག་མེད་ཀྱི་ཨ་ནི་ཚིལ་ཡིན་དེ་མར་བཟོ་དགོས་རེད། ད་ཡིན་ནའི་པེན་ཀྲི་སི་ལའི་པེ་སི་གིས་ཟེར་བ། ཨ་ནི་ Free fatty acid, fatty acid གཉིས་གཉིས་འདི་མར་སྟོན་གྱི་ཡོད་རེད། ད་ལྟ་རི་མོ་ནང་ཡོད་རྒྱུ་ནི། ད་རི་མོ་ནང་ཡོད་རྒྱུ་གི་སེར་པོ་ཚོན་མདོག་སེར་པོ་གསུམ་གསུམ་ཅན་འདི་གི་ཚང་མ་ལོ་ཊྲའི་གི་ལི་སི་རའིཌ་རྐྱང་རྐྱང་རེད། ཡིན་ནའི་འདི་ད་འདི་ནང་ལ་དམར་པོ་དམར་པོ་དམར་ཤུགས་དམར་ཤུགས་སུ་ཅིག་འདུག་ཨ། འདི་མུན་པ་འདྲ་ཞིག་འདུག་ཨ། འདི་ང་ཚོ་འདི་ཡིན་པའི་སྐད་ཆ་རེད། ད་ལའི་པེ་སི། པེན་ཀི་རི་སི་གི་ལའི་པེ་སི། ལའི་པེ་སི་འདི་སླེབས་པ་དང་ལམ་སང་ཁོ་གཉིས་མར་གློད་ཡོང་གི་འདུག་ཨ། ཊྲའི་གི་ལི་སི་རའིཌ་ནི་ཁོ་ཕི་རི་ཕེ་ཊི་ཨེ་སིཌ་གཉིས་གཉིས་གཉིས་ཁོས་མར་རི་ལིས་བྱེད་ཡག་གི་ཐབས་ཤེས་རོགས་པ་བྱེད་ཀྱི་ཡོད་རེད། བྱས་ཙང་པེན་ཀི་རི་སི་ལའི་པེ་སི་གི་ད་ལྟ་གཤེར་སྨན་གྱི་ནང་ལ་སྨན་ཁུ་དེ་འདྲ་མང་པོ་སྟོན་གྱི་འདུག་སྨན་ཁུ་དེ་ང་ཚོ་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་དེ་ཕོ་བའི་གི་ནང་ལ་མར་ཕོ་བ་ནས་མར་བཏང་རྒྱུ་ཟས་དེ་གས་མར་རྒྱུ་མ་ནང་འགྲོ་དུས་ཙམ་པ་ཟས་ཀྱི་སྐྱུར་རང་བཞིན་དེ་གས་མར་མར་བཏང་ཡ་དང་། ཨ་ནི་ཡང་གཤེར་སྨན་གྱི་ཡང་ང་ཚོ་ལའི་པེ་སི་དེ་གས་ཀྱི་ཚིལ་དེ་གས་ཚང་མ་ལ་མར་བྷི་རེག་ཌའུན་བྱས་ནས་ཕི་རི་ཕེ་ཊི་ཨེ་སིཌ་གཉིས་གཉིས་ཡིན་དེ་བཟོ་ཡ། འོ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་ར། དེ་ནས་ང་ཚོ་པེན་ཀི་རི་སི་ནས་ཇུས་བཏང་རྒྱུ་དེ་གས་རེད། ད་འོ་འདི་རེད། པེན་ཀི་རི་སི་ནས་ཇུས་བཏང་རྒྱུ་དེ་གས་ང་ཚོ་དེ་མཁྲིས་པ་འཛག་ཡ་ལབ་རེད། ད་མཁྲིས་པ་འཛག་ཡ་དེ་གས་ང་ཚོ་པར་ནང་ཡོད་པ་ནང་བཞིན་མཁྲིས་པ་དེ་ང་ཚོ་མཆིན་པ་ནས་ར། མཆིན་པ་ནས་མཆིན་པའི་ཕྲ་ཕུང་ལས་གྲུབ་པ་རེད་ཟེར་ར། མཆིན་པའི་ཕྲ་ཕུང་ལས་གྲུབ་ནས་ཟེར་ར། མཁྲིས་སྣོད་ཟེར་ར། གོལ་བྷི་ལེ་ཌར། ད་མཆིན་པ་འོག་ལ་དེ་སྣོད་ཅིག་གོལ་བྷི་ལེ་ཌར་ལབ་ནས་རྡོག་རྡོག་མཁྲིས་སྣོད་ཅིག་ཡོད་རེད། དེ་ནང་བསགས། ཕྱིས་སུ་ང་ཚོ་དེ་ག་རེ་གསོག་ཉར་བྱས་ནས་ཕྱིས་སུ་ང་ཚོ་ཌིའུ་ཌེ་ནམ་ནང་མར་འགྲོ་དུས་ཙམ་པ་ཁ་ལག་རྙོག་པ་ཅིག་ཡོད་ར། ཁ་ལག་རྙོག་པ་དེ་རྣམ་རྟོག་ཁོ་བཏང་བཞག་དགོས་རེད། དེ་རྣམ་རྟོག་བཏང་དུས་འདི་ནང་ལ་ཚིལ་ཡོད་རྒྱུ་ཚང་མ་ཁོ་ཕར་མེད་པ་བཟོ་ཡ་དང་ཁོ་ཤི་དུམ་བུ་བཏང་ཡ་དང་དེ་འདྲའི་རོགས་པ་བྱེད་དགོས་རེད་ཟེར་བ། བྱས་ཙང་རྒྱུ་ནག་དུ་ཕྱི་རོལ་དུ་ད་ད་གིན་སྔོན་ལ་སྐད་བཤད་ཚར་བ་ནང་བཞིན་དྭངས་མ་འདི་ན་རེད། ད་རྒྱུ་ནག་དུ་ད་རྒྱུ་ནག་ལབ་ན་སི་མོལ་ཨིན་ཊེ་སི་ཊིན་ལབ་ར། རྒྱུ་ནག་དུ་ཕྱི་རོལ་གྱི་འཇུ་སྨན་མང་པོ་རེད། ཕྱི་རོལ་གྱི་འཇུ་སྨན་ལབ་ན་ད་དེ་པེན་ཀི་རི་སི་དང་མཁལ་མ་དང་དེ་ནས་མ་མཁལ་མ་ལ་དེ་ས་གོང་ད་མཆིན་པ་དང་དེ་ནས་བཏང་རྒྱུ་གི་སྨན་རྫས་མང་པོ་ཞིག་བཏང་སོང་བ་དང་གི། འོ་དེ་གས་མཁྲིས་པ་བཅས་འཇུ་ཁུ་བབས་དེ་ཟེར་ར། མཁྲིས་པ་ནས་ཟགས་པའི་གི་ཨ་ནི་མཁྲིས་ཁུ་དེ་ཡིས་ཚིལ་དེ་གས་འཇུ་བ་བྱེད་དགོས་རེད། ད་གིན་ང་ཚོ་མཁྲིས་པ་ནས་ཟགས་པའི་མཁྲིས་ཁུ་དེ་ག་རེ་ལའི་པེ་སི་དེ་ར། མཁྲིས་པ་ནས་ཟགས་པའི་མཁྲིས་ཁུ་དེ་གས་ཀྱིས་ཨ་ནི་ང་ཚོ་ཊྲའི་གི་ལི་སི་རའིཌ་དེ་གས་ཌའི་གི་ལི་སི་རའིཌ་དང་ཨ་ནི་ཕི་རི་ཕེ་ཊི་ཨེ་སིཌ་ལབ་ནས་དེ་གས་ཚང་མ་མར་ཚིལ་དེ་གས་དུམ་བུ་ཚིལ་འཇུ་བ་བྱས། ཕོ་བ་ནང་ཡོང་བའི་སྐྱུར་གྱི་རང་བཞིན་དེ་གས་ཚང་མ་ཨ་ནི་བ་ཚྭའི་གི་རང་བཞིན་དུ་གྱུར། རང་བཞིན་དུ་ཕར་སྙོམས་པ་བྱས་དང་། མཁྲིས་རྩ་གི་ཨ་ནི་ཚིལ་དེ་རྡོག་པོ་ཆེན་པོ་དེ་གས་ཚང་མ་ལོ་ཨ་ནི་རྩབས་ཀྱི་བྱེད་ནུས་ལ་བརྟེན་ནས་གཞོགས་འདེགས་བྱེད་དགོས་རེད་ཅེས་པ་ར། བྱས་ཙང་ད་འོ་དེ་གས་ཚང་མ་ང་ཚོ་འདི་ནང་ལ་ང་ཚོ་ག་རེ་ག་རེ་འགྲོ་དགོས་རེད་ཟེར་བ། འདི་ནང་ལ་བྱ་རིམ་དང་འདི་ནང་བྱེད་ལས་མང་པོ་ཚུད་འགྲོ་ར། འདི་ནང་ག་རེ་ག་རེ་འགྲོ་ཡོད་མེད་འོ་འདི་བྱས། ད་ང་ཚོ་རྒྱུ་མ་གི་ནང་ལ་རྒྱུ་མ་གི་རྔ་མ་ནང་ལ་སླེབས་ར། ཌིའུ་ཌེ་ནམ་ནང་ལ་རྒྱུ་ནག་སི་མོལ་ཨིན་ཊེ་སི་ཊིན་གྱི་རྔ་མའི་ནང་ལ། ད་འདི་ནས་སི་མོལ་ཨིན་ཊེ་སི་ཊིན་དང་སི་མོལ་ཨིན་ཊེ་སི་ཊིན་ནང་ལ་འདི་ར། ད་ང་ཚོ་ཌིའུ་ཌེ་ནམ་དང་ཇེ་ཇུ་ནམ་ལ་དོ། ཇེ་ཇུ་ནམ་དང་ཌིའུ་ཌེ་ནམ་ཁོ་གཉིས་གཉིས་ནང་ལོགས་ལ་ད་མང་ཆེ་འདི་འདྲ་ཡོད་རེད། ཁོ་ཚོ་ད་ཁོ་ཚོ་ཚང་མ་ཡིན་ད་འདི་ར་པའིབ་འདྲ་བོ་ར། བུ་ག་འདྲ་བོ་ར། བུ་ག་འདྲ་བོ་ཡིན་དུས་ཙམ་པ་ད་བུ་ག་ནང་ལོགས་ལ་ཨ་ནི་བུ་ག་ནང་ལོགས་ལ་བུ་ག་གི་ཁ་ཨི་ཁུང་ར། ད་དེ་གི་ཚང་མ་ན་བུ་ག་ནང་ལོགས་འདི་ཡིན་དུས་ཙམ་པ་ཨ་ནི་ཌིའུ་ཌེ་ནམ་དང་ཇེ་ཇུ་ནམ་གྱི་རྒྱུ་ནག་གི་ནང་ལོགས་ལ། ཌིའུ་ཌེ་ནམ་དང་ཇེ་ཇུ་ནམ་འདིའི་ཆ་ཤས་ཅིག་ཡོད་ར། འདིའི་ཆ་ཤས་ཀྱི་བུ་ག་ནང་ལོགས་ལ་ད་ཨ་འདི་ཞེ་པོ་མང་པོ་ཚུད་ཡོད་ར། ད་ཨ་འདི་ཨེ་ཅི་ནི་བེད་ཁོ་ར་སར་ཀུ་ལར་ཕོལ་ཌི་ར། དེའི་ཕོལ་ཌི་ཚང་མ་ལོ་ད་ཐུམ་སྐྱོགས་ཚང་མ་ག་རེ་ཐུམ་ཡོད་ལབ་ན། ཨ་ནི་སྤུ་མ་ཡོད་ར། སྤུ་མ་ཝི་ལའི། ཝི་ལའི་མང་པོ་ཅིག་གི་ཡོད་ཨ། ཝི་ལའི་མང་པོ་ཅིག་གི་བེད་སྐོར་ཐུམ་ནས་བཞག་ཡོད་ར། ད་འདི་བཞིན་ཝི་ལའི་ཚང་མ་ད་འདི་ར། ད་དེའི་ནང་ལོགས་ལ་ད་ཝི་ལའི་མང་པོ་ཅིག་གི་འདི་ཐུམ་བཞག་དུས་ཙམ་པ་དེའི་གར་ཟས་ཁ་ལག་དེ་མར་རྒྱུ་མ་ནང་འགྲོ་དུས་ཙམ་པ་བེད་དེ་ནང་ལ་ཌའི་ཇེ་ཤན་ཤུགས་ཆེ་འགྲོ་ཡ་དམིགས་བསལ་གྱི་ཡོད། ཞིབ་ཚགས་འགྲོ་ཡ་ཅིག་རེད། ད་ཝི་ལའི་འདི་མང་པོ་ཞུ་ཡོད་ར། ད་ཝི་ལའི་མང་པོ་ཅིག་གི་ནང་ལོགས་ལ་འདི་ཐུམ་འདི་བཞག་ཡོད་ར། འདི་ང་ཚོ་ཌིའུ་ཌེ་ནམ་དང་ཇེ་ཇུ་ནམ་ལབ་ཤོག་ར། ཌིའུ་ཌེ་ནམ་དང་ཇེ་ཇུ་ནམ་འདིའི་ཆ་ཤས་ཤོག་ར། འདིའི་ཆ་ཤས་ཀྱི་རྒྱུ་མ་གི་བུ་ག་ཅིག་ཡོད་ར། འདི་ཚང་མ་ནང་ལོགས་ལ་ཚང་མ་ཨི་ཁུང་ནང་ལོགས་ཚང་མ་ཨེ་འདི་རྐྱང་རྐྱང་རེད་ད། ཨེ་འདི་ཨི་ཁུང་ཁ་ནང་ལོགས་བེད་ཁ་ད་ལྟ་སི་ལའིཌ་གི་པར་ནང་ཡོད་པ་ནང་བཞིན་ཨི་ཁུང་ནང་ལོགས་ཚང་མ་སྤུ་མ་མང་པོ་ཞིག་གིས་ཁེངས་ཡོད་རེད། སྤུ་མ་མང་པོ་དེ་གི་ཚང་མ་ག་རེ་བྱེད་དགོས་ལབ་ན་ཟེར་ར། སྤུ་མ་མང་པོ་དེ་གི་ཚང་མ་ཟས་འཇུ་ཡས་ཀྱི་ཡོད་དམིགས་བསལ་གྱི་ནུས་པ་ཡོད་རེད་ཟེར་ར། ད་སྤུ་མ་དེ་གི་ཚང་མ་ནས་སྤུ་མ་རེ་རེ་འགྲོ་བ་ཡིན་ན་སྤུ་མ་རེ་རེ་དེ་འདྲ་འགྲོ་བྱས། དེའི་ནང་ལོགས་ལ་སྤུ་མ་དེ་གི་ང་ཚོ་ཟས་ནིའུ་ཊི་རི་ཡེན་ཊི་ར་ཟས་བཅུད་བཅུད་རྫས་ཚང་མ་དེའི་ནང་ལ་ཨ་ནི་ང་ཚོ་དེ་བྱེད་དགོས་རེད། ཀེ་པི་ལ་རི། དེའི་ནང་ལ་ད་ང་ཚོ་འདི་ཡོད་ར། སྤུ་མ་དེ་ཡོད་དུ་ཕྱི་ལོགས་ནས་ཟས་ཡོད་རྒྱུ། ད་སྤུ་མ་དེ་གའི་ནང་ལོགས་ལ་དེའི་གི་ལེ་ཡར་གང་ལ་པགས་པ་གང་ལ་ད་ད་དུང་དེ་ལས་མའི་ཀྲོ་ཝི་ལའི་ར། སྤུ་མ་དེ་ལས་ཕྲ་མང་པོ་ཞིག་ཡོད་ར། ད་འདི་མང་པོ་ཞིག་ཡོད་ར། དེ་གའི་གི་ཕྱི་ལོགས་ད་ང་ཚོ་ད་གི་རྒྱུ་མ་ནང་འགྲོ་གི་ར། རྒྱུ་མ་ནང་ལོགས་ལ་ད་ཟས་དེ་འདི་ནས་མར་ཟས་དེ་ཁ་ལག་རྡོག་རྡོག་འདི་རོ་བྱས་ན་དེ་འདི་ནས་མར་སླེབས་ཡོང་དུས་ཙམ་པ་དེའི་ཟས་ཀྱི་ནང་ལོགས་ལ་ད་ཟས་བཅུད་བཅུད་སྦྲང་མ་འདྲ་ཚང་མ་སྤུ་མ་དེ་གའི་ལེན། དེའི་ནང་ལོགས་ཀྱི་ཟས་ཀྱི་སྤུ་མ་དེའི་ནང་ལོགས་ལ་ད་བྷ་ལཌ་ཀེ་པི་ལ་རི་མང་པོ་ར། ཁྲག་གི་ཡོད། ཁྲག་སྦུ་ག་མང་པོ་ཡོད་རེད་ཟེར་ར། Blood capillaries དང་ཡང་lymphatic capillaries ར། ཆུ་སེར་གྱི་ར། Lymphatic capillary འདི་མང་པོ་ཡོད་རེད། ད་ཟས་བཅུད་ཚང་མ་འདི་ནས་ལེན་དགོས་རེད། ད་ཁོས་ཟས་འདི་ནང་ལ་བཅུད་ལེན་བཅུད་འདི་ག་ལེན་དགོས་ཚང་མ་ཨ་ནི་འདི་ནས་ཕར་ལན་ཊལ་བརྒྱུད་ནས་ཨ་ནི་ཕར་གཟུགས་པོ་ནང་ལ་ཨེ་ནར་ཇི་ནུས་ཤུགས་བཏང་ཡ་ད་ག་པར་བཏང་དགོས་ཡིན་ན་ད་ཨ་འདི་བཏང་དགོས་རེད། ད་བྱས་ཙང་ད་འདི་ག་མར་ཞིབ་ཚགས་པོ་མར་བན་མའི་ཀྲོ་ལེ་ཝལ་ནང་མར་འགྲོ་དགོས་རེད། ད་ང་ཚོ་ད་བྱས་ཙང་ང་ཚོ་ཌུ་ཌེ་ནམ་དང་ཇེ་ཇུ་ནམ་གྱི་རྒྱུ་མ་ཚང་མ་བེད་རྒྱུ་མ་གི་ཨི་ཁུང་ནང་ལ་ཚང་མ་བེད་དགོས་རེད། ཝི་ལའི་རྐྱང་རྐྱང་གི་ཐུམ་ཡོད་རེད། ཝི་ལའི་རྐྱང་རྐྱང་ཐུམ་ཨ་ནི་ཟས་འདི་ག་འདི་ནང་ལུས་ཚང་མ་འདི་ནང་ལ་ཨེབ་སོར་ཤན་དང་ད་དུང་ཨེ་སི་མི་ལེ་ཤན་འགྲོ་སྟངས་ད་པྲོ་སེ་སི་དེ་གའི་ནང་ལ་དེ་གའི་ནང་ཐིམ་འགྲོ་གི་རེད། ཟས་དེ་གའི་ཚང་མ་རེད་བ། བྱས་ཙང་རྒྱུ་ནག་གི་ཆ་ཤས་ཟངས་ཚགས་ར་ཌུ་ཌེ་ནམ་དང་ཇེ་ཇུ་ནམ་གཉིས་ནི་སྦུ་གུའི་ནང་ལ་ཨ་ནི་སྦུ་གུའི་ནང་ཟེར་ར་ནང་གི་ཟེར་ར་ཨ་ནི་སུལ་ཧ་ཅང་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ཡི་ནང་ལ་ཨ་ནི་སྤུ་དང་བསྲེགས་པ་ནང་བཞིན་འབུར་དོན་དུ་ཡོད་རེད། དེ་གའི་ཚང་མ་ག་རེ་ལབ་ན་ཨ་ནི་སྤུ་མ་རེད་ཟེར་ར། སྤུ་མ་སྤུ་མ་གི་ཟས་བསྡུ་ལེན་བྱས་དང་དེ་གའི་ཕྱོགས་ཡོངས་སུ་ཨ་ནི་འགན་འཁྱེར་བསྡད་བྱས། བྱས་ཙང་ད་སྤུ་མ་དེ་འདྲས་དེ་སི་ལའིཌ་ནང་ཡོད་པ་ནང་བཞིན་རེད། ད་སྤུ་མ་ནང་ལོགས་ལ་སྤུ་མ་ཁོ་སྤུ་མ་རེ་རེ་ནང་ལ་ཨ་ནི་ཡང་མའི་ཀྲོ་ཝི་ལའི་སྤུ་མ་དེ་ལས་ཕྲ་བའི་མང་པོ་ཅིག་གི་ཕྱི་ལོགས་ལ་ཐུམ་ནས་ཡོད་སོང་བ། དེ་གི་ཕྱི་ལོགས་ནས་ཟས་དེ་གི་ནང་ལ་བཅུད་ཟས་ཀྱི་བཅུད་སྨན་དང་ད་ཟས་བཅུད་ཚང་མ་དེ་ནས་འཐེན། དེ་ནས་འཐེན་ནས་དེ་ནང་ལ་ཨ་ནི་ང་ཚོ་བྷ་ལཌ་ཀེ་པི་ལ་རི་དང་ཁྲག་གི་ཁྲག་རྩ་དང་ཨ་ནི་དེ་ལིམ་ཕེ་ཊིག་ཀེ་པི་ལ་རི་དེ་གའི་བརྒྱུད་ནས་ཨ་ནི་ང་ཚོ་གཟུགས་པོ་ནང་ལ་ཡར་མར་བཏང་བྱས་ནས་ཨ་ནི་ཁོ་ནུས་གཏོང་བྱེད་ཡ་ར་ནུས་པ་ཐོན་ཡ་དང་དེ་འདྲས་ཡར་མར་ཨེ་ནར་ཇི་པྲོ་ཌག་ཤན་དེ་འདྲས་བྱེད་དགོས་རེད་ཟེར་བ། ད་འདི་ཚར་ར། ཌུ་ཌེ་ནམ་དང་ཇེ་ཇུ་ནམ་ཚར་སོང་ཨ། ད་སི་མོལ་ཨིན་ཊེ་སི་ཊིན་ནང་ལ་ག་རེ་ལབ་ན་ཨི་ལིམ་ལྷག་དེར། ཨི་ལིམ་འདི་ཡང་ག་རེ་ལབ་ན་འདི་འདྲ་བོ་མ་རེད་ཟེར་བ། ཨི་ལིམ་འདི་ཨི་ལིམ་འདི་ག་འདྲ་རེད་ལབ་ན་ཡང་ཁོ་ནང་བཞིན་ཇེ་ཇུ་ནམ་དང་ཌུ་ཌེ་ནམ་གྱི་རྒྱུ་མ་གི་ནང་ལོགས་ལ་ཡོད་མཁན་གྱི་ཁ་དེ་འདི་ནི་མེད་པ་བྱས། ཨི་ལིམ་འདི་ཡང་ཁོ་འདི་ལས་ཏིས་ཅིག་གུ་ཡངས་རུ་ཆོག་རེད་ཟེར་བ། ཁ་ཨི་ཁུང་འདྲ་བོ་ཡིན་ན་ཏིས་གུ་ཡངས་ག་ལབ་ན། དེའི་ནང་ལོགས་ག་ལ་ནི་ཨི་ལིམ་འདི་ཏིས་གུ་ཡངས་བྱས་དེའི་ནང་ལ་དེ་ནང་བཞིན་ཝི་ལའི་མང་པོ་ཡོད་མ་རེད། ཨི་ལིམ་ནང་ལ་ར་སྤུ་མ་མང་པོ་མེད་པ་བྱས། ད་ཨི་ལིམ་ནང་ལ་གཙོ་བོ་མང་ཆེ་ང་ཚོ་ཁ་ལག་ནང་ཡོད་ཀྱི་ང་ཚོ་དེ་ལ་ར་ཨེ་ལེག་ཊོ་ལའིཊ་ར་དམིགས་བསལ་ད་ཀལ་ཤི་ཡམ་ལ་ཀལ་ཤི་ཡམ་ལ་ཡིན་དོ། ཀལ་ཤི་ཡམ་དང་ཛིང་དང་དེ་གའི་ཨེ་ལེག་ཊོ་ལའིཊ་ར། ད་ང་ཚོ་གློག་རྡུལ་རྫས་འདྲ་བོ་ལབ་འདུག་ཨ། ད་ཡིན་ནའི་ད་དེ་གའི་ཐ་སྙད་དེ་ཡང་ང་ཚོ་ཟས་ནང་འགྲོ་དུས་ཡང་ཁོ་ཐ་སྙད་རིང་གི་ཡོད་མེད་ཏན་ཏན་སུ་ཡོད་མ་རེད་དེ། ད་དེ་ནང་ལ་གཙོ་བོ་ང་ཚོ་ཁ་ལག་ནང་ཡོད་ཀྱོག་ཁ་ལག་འདི་ཡིན་ན་ཁ་ལག་འདི་ནང་ཡོད་ཀྱོག་ང་ཚོ་གཟུགས་པོ་རུས་ཁོག་ལ་ཕན་དང་སྐྲ་ཕན་སྐྲ་དང་གཟུགས་པོ་སྐྲ་དང་རུས་ཁོག་དང་སེན་མོ་དང་སོ་དང་དེ་གའི་ཕན་དེ་གའི་འཚར་ལོངས་དང་དེ་གའི་གྲུབ་ཡས་ཀྱི་ཀལ་ཤི་ཡམ་གལ་ཆེ་ཤོས་ཀལ་ཤི་ཡམ་རེད་བ། ཀལ་ཤི་ཡམ་དང་ཡང་ཛིང་། ཛིང་། ང་ཚོ་གཟུགས་པོ་ཕོ་ཡིན་ན་ང་ཚོ་སྐྱེས་པ་ཕོ་ཡིན་ན་ཟེར་བ་ང་ཚོ་སི་པམ་པྲོ་ཌག་ཤན་ཡོད་ར། དེ་ཕོའི་ག་ལོ་ས་བོན་ར། ས་བོན་ཕོའི་ས་བོན་གྲུབ་པའི་དེ་རྫས་ཡོད་ན་མེད་ན་དགོས་ཡ་ཛིང་ར། ཛིང་དང་ང་ཚོ་གཟུགས་པོ་གི་ཨ་ནི་ཨི་མིའུན་སིས་ཊམ་ར། གཟུགས་པོ་གི་ཨ་ནི་འགོག་ནུས། འགོག་ནུས་དེ་ག་ལ་ཨ་ནི་ང་ཚོ་ཛིང་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ར། ཛིང་དང་དེ་གའི་གི་ཟས་ནས་དེ་གའི་དམིགས་བསལ་དེ་གའི་ང་ཚོ་ཇེ་ཇུ་ནམ་ར་དེ་ནང་ལ། ཇེ་ཇུ་ནམ་ནང་ལ་དེ་གས་ཁོས་ཨེབ་སོརབ་བྱེད་དགོས་རེད། སིམ་འགྲོ་དགོས་རེད། དེ་གས་ཟས་ནང་ཡོད་རྒྱུ་དེ་གས་ཚང་མ་ཁོས་སིམ་པར་བྱས། གཟུགས་པོ་ནང་ལ་མར་ང་ཚོ་དགོས་ཡ་དེ་གས་མར་ཡར་མར་བཏང་དགོས་རེད། བྱས་ཙང་ཁོ་ནང་སིམ་འགྲོ་དུས་ཙམ་པ་ཟེར་བ། ཨ་ནི་ཁོ་ནང་ལ་སིམ་འགྲོ་དུས་ཙམ་པ། ད་ང་ཚོ་དེ་ནང་ལ་རྫས་མང་པོ་ཡོད། ད་པྲོ་ཊིན་དང་ཨ་ནི་མང་པོ་ཕེཊ་འགྲོ་གི་འདུག་ཨ། བྱས་ཙང་ཕེཊ་པྲོ་ཊིན་འགྲོ་དུས་ཙམ་པ་ཁ་ཤས་ཁ་ཤས་ལ་ཡ་དེ་ནང་སྦུ་གུ་དེ་བརྒྱུད་ནས་ང་ཚོ་བྷ་ལཌ་ཀེ་པི་ལ་རི་ནང་འགྲོ་དུས་ཙམ་པ་ཟེར་བ། ད་བྷ་ལཌ་ཀེ་པི་ལ་རི་འདི་ན་ཡོད་ར། སྦུ་མ་མང་པོ་འདི་ན་ལ་སྦུ་མ་ཡོད་ར་ཡོད་ད། འདི་ན་འགྲོ་དུས་ཙམ་པ་ཁ་ཤས་ལ་ཁ་ཤས་ལ་ཁོ་ཁྱེར་ཡས་དགོས་མ་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་བྷ་ལཌ་ཝེ་སལ་ནང་འགྲོ་བ་ཡིན་ན་ད་པྲོ་ཊིན་འདི་གས་ཡིན་ན་སྤྲི་དཀར་སྤྲི་རྫས་འདི་གས་ཡིན་ན་ཁོ་འཁྱེར་འགྲོ་མཁན་ཅིག་དགོས་རེད། ཊཱན་སི་ཕེ་རིན་ལབ་ནས་ཡ། ག་ལ་ནི་ཁོ་ཊཱན་སི་ཕེ་རིན་ལབ་ནས་རྫས་འདི་རྡོག་རྡོག་ཡིན་ན་འདི་ནང་ལ་ཨ་ནི་འདི་སྤྲི་རྫས་ཆུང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 ་བྱས་ནས་ཁོའི་མཉམ་དུ་འདི་ནང་འཁྱེར་འགྲོ་དགོས་རེད། ད་འཁྱེར་རོགས་བྱས་ནས་ཡང་ཚིལ་ཡོད་ར། ཕེཊ་དེ་བོ་ཡིན་ན་ཡང་ཁོ་འཁྱེར་འགྲོ་མཁན་དེ་ཡང་ཁའི་ལོ་མའི་ཁྲོན་ལབ་ཡ་འདྲ་བོ་འདི་འདུག་ཨ། བྱས་ཙང་འོ་འདི་ལོགས་ཀ་ལོགས་ཀ་ཡོད། དེ་གས་ཚང་མ་སོ་སོ་ཡང་འཁྱེར་འགྲོ་མཁན་དེ་ཡོད་རེད། བྱས་ཙང་ད་ཨི་ལིམ་ནང་ལོགས་ལ་ང་ཚོ་དམིགས་བསལ་ང་ཚོ་ཀལ་ཤི་ཡམ་དང་ཛིང་དང་འོ་དེ་གས་ཚང་མ་ཨེབ་སོརབ་བྱེད་དགོས་རེད་ཟེར་ར། ཁོའི་བསྡུ་ལེན་དང་སིམ་བསྡུ་བྱས་དང་སིམ་པར་བྱས། འདི་ནང་ལ་ང་ཚོའི་གཟུགས་པོའི་ནང་ལ་ཆ་ཤས་ལ་དགོས་ཡ་དང་ནུས་པ་བཏང་ཡ་དང་དེ་འདྲས་ཁོས་བྱེད་དགོས་རེད་ཟེར་བ། ད་ང་ཚོ་སི་མོལ་ཨིན་ཊེ་སི་ཊིན་གྱི་བྱེད་ལས་གཙོ་ཆེ་ཚང་མ་ཚར་སོང་བ། ང་ཚོ་ཌུ་ཌི་ནམ་ཇེ་ཇུ་ནམ་ར། ཌུ་ཌི་ནམ་དང་ཇེ་ཇུ་ནམ་ནང་ང་ཚོ་ག་རེ་ག་རེ་འགྲོ་དགོས་རེད། ཁོའི་ནང་ལོགས་ལ་ཁོའི་གི་པའིབ་འབུ་སའི་གི་རྒྱུ་མ་གི་སྦུ་གུའི་ཁ་ནང་ལོགས་ལ་ད་ཟེགས་མ་ར་སྤུ་དེ་ནི་སྦུ་ འབུར་འདོན་རྒྱུ་གི་སྦུག་མ། སྦུག་མ་མང་པོ་ཅིག་ནང་ལོགས་ཁེངས་ཡོད་རེད། སྦུག་མ་དེ་གས་ག་རེ་བྱེད་དགོས་ལབ་ན་ཟེར། སྦུག་མ་རེ་རེ་སྒང་ཨ་ནི་ཡང་མའི་ཀྲོ་ཝི་ལའི་མང་པོ་ཅིག་ཡོད་ནི། དེ་གས་ཀྱིས་ཨ་ནི་ཟས་ཀྱི་ང་ཚོ་བཅུད་དེ་གས་ཚང་མ་འཐེན་ཡ་དང་། བཅུད་དེ་གས་ཚང་མ་ཨ་ནི་སྦུག་མ་རེ་རེ་ནང་ལོགས་ལ་ཨ་ནི་ཟས་ཀྱི་བྷ་ལཌ་ཀེ་པི་ལ་རི་དང་ལིམ་ཕེ་ཊིག་ཀེ་པི་ལ་རི་ར། དེ་གས་ཀྱིས་ཨ་ནི་ནང་ལོགས་འཐེན་ནས་ང་ཚོ་གཟུགས་པོའི་ཁྲག་ནང་བཏང་ནས་ཨ་ནི་ཨེ་ནར་ཇི་དང་ག་རེ་འགྲོ་དགོས་ནས་ནུས་པ་ག་རེ་དགོས་ནས་བཏང་དགོས་རེད་ཟེར་བ། ད་དེ་ནས་བྱས་ཨ་ནི་དེ་ནས་ཨི་ལིམ་ནང་ལོགས་ལ་ང་ཚོ་དམིགས་བསལ་ཨ་ནི་ཁེལ་ཤི་ཡམ་དང་ཛིང་དང་དེ་གས་ཁ་ལག་ནང་ཡོད་རྒྱུ། ང་ཚོ་ཁ་ལག་ག་རེ་ཟ་ནས་དེ་ནང་ལ་ཁེལ་ཤི་ཡམ་དང་ཛིང་ཡོད་རྒྱུ་དེ་གས་ཚང་མ་ཨི་ལིམ་བརྒྱུད་ནས་ཕར་ཨེབ་སོརབ་བྱས་ཨ་ནི་གཟུགས་པོ་ནང་དགོས་ཡ་བཏང་འགྲོ་དགོས་རེད། ད་དེའི་ཆར་ད་སི་མོལ་ཨིན་ཊེ་སི་ཊིན་གྱི་ཆ་ཤས་དེ་ཚར། ད་སི་མོལ་ཨིན་ཊེ་སི་ཊིན་ཆ་ཤས་ཚར་ནས་ད་ཡང་ཟས་ད་དེའི་ནང་ལོགས་ལ་ད་ཆ་ཤས་དང་གི་འགྲོ་རྒྱུ་ཚང་མ་ནས་ནི་འཐེན་ཚར་རྒྱུ་ཡིན། ཁ་ལག་ལྷག་མ་ཆོག་ར། ཁ་ལག་ཏིས་ལྷག་རྒྱུ་དེ་ད་མཐའ་མའི་ཐང་རྒྱུ་ལྷག་རྒྱུ་དེ་ང་ཚོ་རྒྱུ་སྐར་ནང་བཏང་དགོས་ར། ལཱརྗ་ཨིན་ཊེ་སི་ཊིན་ནང་། ལཱརྗ་ཨིན་ཊེ་སི་ཊིན་བཏང་དུས་ཙམ་པ་སི་མོལ་ཨིན་ཊེ་སི་ཊིན་དང་ལཱརྗ་ཨིན་ཊེ་སི་ཊིན་བར་ལ་ད་ཡང་མཐུད་རྒྱག་མཁན་ཅིག་དགོས་ར། ད་གིན་ང་ཚོ་ཕོ་བ་ནས་མར་རྒྱུ་ནང་ལ་མཐུད་རྒྱག་མཁན་དང་ང་ཚོ་དེ་བར་མཐུད་མཚམས་འདུག་བ། ད་སི་མོལ་ཨིན་ཊེ་སི་ཊིན་ནས་ལཱརྗ་ཨིན་ཊེ་སི་ཊིན་བར་མཐུད་རྒྱག་མཁན་དེ་པགས་པ་ཅིག་ཡོད་ར། དེ་ང་ཚོ་བོ་ཧིན་སི་ཝལ་ལབ་རེད། ད་ང་ཚོ་དེ་སི་ལའིཌ་ནང་ཡོད་པ་ནང་བཞིན་ར། ད་ལཱརྗ་ཨིན་ཊེ་སི་ཊིན་དེ་རེད། རྒྱུ་ནང་རྒྱུ་སྐར་དེ་རྒྱུ་ནང་ལས་སྤྱིར་བཏང་གི་ཕར་ཞེང་ཁ་ཆེ་ཡོད་པ་བྱས། ཁོ་རིང་ཚད་དེ་མི་ཊར་1་མ་གཏོགས་ཡོད་མ་རེད། ད་ང་ཚོ་ང་རང་ཚོ་སྲོལ་རྒྱུན་ནང་བརྩིས་པ་ཡིན་ན་ཟེར་ཁོ་ལ་ཁྲུ་4། ཁྲུ་4་དང་ཕྱེད་ཀ། ཁྲུ་འདི་བྱས་ནས་བཞི། དེ་འདི་བཞི་དང་ཕྱེད་ཀ་ཟེར་བ་མི་ཊར་1་གི་ཚད་གཞི་དེ་ག་ཙམ་མ་གཏོགས་ཡོད་མ་རེད་ཟེར་བ། ང་ཚོ་སི་མོལ་ཨིན་ཊེ་སི་ཊིན་དེ་མི་ཊར་7་དང་ཕྱེད་ཀ་ཙམ་ཡོད་རེད་ལབ་སོང་བ། དེ་ལཱརྗ་ཨིན་ཊེ་སི་ཊིན་རྒྱུ་སྐར་དེ་མི་ཊར་1་ཙམ་མ་གཏོགས་ཚད་གཞི་མེད་པ་བྱས། རྒྱུ་སྐར་ནང་ལོགས་ལ་ཡང་ཁོ་ཆ་ཤས་གསུམ་ཡོད་རེད་ཟེར་བ། རྒྱུ་སྐར་ད་འདི་ཡིན་ན། འདི་ཡིན་ན་ར། འདི་འགྲོ་གི་ན་རྒྱུ་སྐར་ནང་ཆ་ཤས་གསུམ་བཟོས་རེད་ཟེར་བ། ད་ང་ཚོ་འདི་ནས་སི་མོལ་ཨིན་ཊེ་སི་ཊིན་འདི་ཡོད་ར་བ། དེའི་མཐུད་སྐོར་ར། དེ་ང་ཚོ་ད་གིན་བོ་ཧིན་སི་ཝལ་ལབ་ཡོད། བོ་ཧིན་སི་ཝལ་ལབ་དེ་ར། དེའི་མཐུད་མཚམས་དེ་ར། ད་ང་ཚོ་འདི་ནས་རྒྱུ་མ་ཆད་ན་ར། ད་རྒྱུ་མ་ཆད་རྒྱུ་སྐར་ར། རྒྱུ་སྐར་ནང་ལོགས་ལ་ཡང་ཆ་ཤས་གསུམ་ཡོད་ར། དེ་འདི་དེའི་ཆ་ཤས་གཅིག་བྱས། དེའི་ཆ་ཤས་གཅིག་དེའི་ཆ་ཤས་གཅིག་ད་ང་ཚོ་འདིའི་གཡས་གཡོན་གྱི་ཆ་ཤས་དེ་ག་ལབ་ན་ཨེ་སེན་ཌིང་ཀོ་ལོན་ར། གྱེན་རྒྱུ་ར། གྱེན་རྒྱུ། གྱེན་ལ་ཡང་རྒྱུག་འགྲོ་ནས་ཟས། ད་རྒྱུ་མ་ཆུང་བ་ར། རྒྱུ་ནག་ནས་ཟས་དེ་འདི་ནས་སླེབས་ར། ད་ཡང་འདི་ནས་ཡང་ད་རྒྱུ་མ་ནང་ལོགས་ལ་ད་གིན་ནང་བཞིན་ཨེ་སོ་ཕེ་གས་ནང་བཞིན་ཁོ་ནུར་འགུལ་གྱི་རང་བཞིན་དེ་ཡོད་ར། ད་པེ་རི་སི་ཊལ་ཊིག་མུབ་མེན་ཊི་ཁོ་འདི་བི་ཀྱ་དང་བཙིར་ནས་འགྲོ་ཡ་ཆོག་ར། ནུར་འགུལ་རང་བཞིན་དེ་ཡོད་ར། ད་རྒྱུ་མ་ཆུང་ང་ནས་ནང་ལ་ད་ང་ཚོ་ནུར་འགུལ་བྱེད་ཀྱི་བྱེད་ཀྱི་འདི་བཙིར་གྱི་བཙིར་གྱི་ཁོ་ཟས་ཕར་འཇུ་གི་འཇུ་གི་ཐིམ་གི་ཐིམ་གི་ཐིམ་གི་ད་ང་ཚོ་འདི་བར་སླེབས་ར། ཟས་ལྷག་མ་དེ་ལྷག་འཕྲོས་དེ་ད་རྒྱུ་མ་ཆེ་ནང་སླེབས་དུས་ཙམ་པ། རྒྱུ་སྐར་ནང་སླེབས་དུས་ཙམ་པ། རྒྱུ་སྐར་ནས་ཡ་ཨེ་སེན་ཌིང་དེ་པར་དེའི་ཆ་ཤས་ཅིག་ཡོད་ར། ཨེ་སེན་ཌིང་ཀོ་ལོན་ལ། ཨེ་སེན་ཌིང་ཀོ་ལོན་གྱེན་རྒྱུ་ར། གྱེན་ལ་རྒྱུ་ནས། གྱེན་རྒྱུ་ར། གྱེན་ལ་རྒྱུ་ནས་ཀྱི་རྒྱུ་སྐར་ར། ཨེ་སེན་ཌིང་ཀོ་ལོན་ནས་ཁོ་ཁ་ལག་འདི་བཙིར་གྱི་བཙིར་གྱི་ལ་ཡར་འབུད་རྒྱག་བཏང་འགྲོ་ར། ཡར་འབུད་བཏང་དུས་དེ་ལ་སླེབས་དུས་ཙམ་པ་དེ་ཊྲན་སི་ཝར་སི། ཊྲན་སི་ཝར་སི་ཀོ་ལོན་ལ་སླེབས་དགོས་རེད་ར། ཊྲན་སི་ཝར་སི་ཀོ་ལོན་ཟེར་དེ་ལ། དེ་ནས་མུ་མཐུད་འདི་བཙིར་གྱི་བཙིར་གྱི་བྱས་ནས་འདི་བཙིར་གྱི་ནུར་འགུལ་བྱེད་དགོས་ར། པེ་རི་སི་ཊལ་ཊིག་མུབ་མེན་ཊི་འགྲོ་དགོས་ར། ད་བཙིར་གྱི་བཙིར་གྱི་འདི་ནས་དེའི་བར་བཙིར་གྱི་བཙིར་གྱི་ལ་ཡང་ཁོ་བཅུད་དེ་ག་ལེན་གྱི་ལེན་གྱི་ར། དགོས་ཡ་དེ་ག་ལེན་གྱི་ལེན་གྱི། ཆུ་དེ་ག་ཕར་འཐེན་གྱི་འཐེན་གྱི། ད་མོ་ག་ཡ་དེ་སྐམ་པ་སྐམ་པ་སྐམ་པ་ཚང་མ་མར་བཏོན་དགོས་ར། མར་བཏང་དུས་དེ་མཐའ་མ་དེ་ང་ཚོ་དེ་ལ་རེག་ཊམ་སླེབས་ར། མཐའ་མ་དེའི་བར་དེ་རེག་ཊམ་སླེབས་ར། བྱས་ཙང་ད་ཨེ་སེན་ཌིང་ཀོ་ལོན་ནས་ཡར་ཁ་ལག་ཡར་འབུད་རྒྱག་བཏང་གི་ནི་གི་འདི་བཙིར་གྱི་བཙིར་གྱི་ཡར་འབུད་རྒྱག་བཏང་། དེ་ནས་ཊྲན་སི་ཝར་ལ་རེད། ཊྲན་སི་ཝར་ཀོ་ལོན་ལས། ཊྲན་སི་ཝར་ཀོ་ལོན་ནས་ཌི་སེན་ཌིང་མ་ཀོ་ལོན་ཐུར་ལ་མར་རྒྱུ་ནི་གི་རྒྱུ་མ་ར། བྱས་ཙང་དེ་ལ་ཁོ་མིང་སོ་སོ་སོ་བཏགས་ཡོད་རེད་ར། དེ་ཊྲན་སི་ཝར་སི་ཀོ་ལོན་ར། འཕྲེད་རྒྱུ་རྒྱུ་སྐར་བྱས། དེ་ནས་ཐུར་ལ་རྒྱུ་ཡ་དེ་ཨ་ནི་ཐུར་རྒྱུ་རྒྱུ་སྐར་ར། ཌི་སེན་ཌིང་ཀོ་ལོན། བྱས་ཙང་ཁ་ལག་དེ་དེ་འདྲས་བྱས་ནས་འབུད་རྒྱག་བཏང་གི་བཏང་གི་བཏང་གི་བྱས་ནས་མར། འདིའི་བར་ལ་ག་རེ་ལབ་ན་ད་རྒྱུ་མ་རྒྱུ་ཆེན་ར། ད་ལཱརྗ་ཨིན་ཊེ་སི་ཊིན་དེ་སི་མོལ་ཨིན་ཊེ་སི་ཊིན་དང་འདྲ་གི་མ་རེད། ག་ལབ་ན་ཁོའི་ནང་ལོགས་ལ་ང་ཚོ་ཝི་ལའི་ལབ་ནས་སྦུག་མ་ཡོད་ར། སྦུག་མ་མང་པོ་ཡོད་མ་རེད། ག་ལབ་ན་ཟས་འཇུ་དགོས་ཚང་མ་སི་མོལ་ཨིན་ཊེ་སི་ཊིན་ནང་ལ་འཇུས་ཚར། ད་ཁོ་འཇུ་དགོས་ཡ་དང་ཕར་ཐིམ་དགོས་ཡ་དང་ནུས་པ་བཏོན་དགོས་ཡ་དང་ང་ཚོ་ཁྲག་རྩ་བརྒྱུད་ནས་ཕར་བཏང་ཡ་དང་ཚང་མ་སི་མོལ་ཨིན་ཊེ་སི་ཊིན་ནང་ལ་ཞིབ་ཚགས་འགྲོ་ཚར་རེད། ད་ཁ་ལག་ལྷག་སྐྱོར་དེ་ག་ཚང་མ་ལཱརྗ་ཨིན་ཊེ་སི་ཊིན་ནང་འགྲོ་དུས་ཙམ་པ། ད་ལཱརྗ་ཨིན་ཊེ་སི་ཊིན་ནང་གཙོ་བོ་གཙོ་བོ་ག་རེ་ལབ་ན། ཁ་ལག་ནང་ལོགས་ད་ལཱརྗ་ཨིན་ཊེ་སི་ཊིན་ནང་དམིགས་བསལ་ག་རེ་ལབ་ན། ཕྲ་སྲིན་ཞེ་པོ་ཡོད་རེད། ད་ལཱརྗ་ང་ཚོ་རྒྱུ་སྐར་ནང་དེ་རྒྱུ་སྐར་ནང་ལོགས་ལ་དེའི་ནང་ལ་ཕྲ་སྲིན་ཕལ་ཆེར་ན་ཁྲག་ཁྲིག་ལབ་ན་བི་ལིན་ལབ་ར། ཁྲག་ཁྲིག་100་ལྷག་ཙམ་དེ་གི་དེ་ན་བེག་ཊི་རི་ཡ་བི་ལིན་100་བེག་ཊི་རི་ཡ་ནང་ཡོད་རེད་ཟེར། ང་ཚོ་གཟུགས་པོ་ནང་ཡོད་རེད་ཟེར་བ། དེ་གའི་ཚང་མ་ག་རེ་ཕན་ཐོགས་ལབ་ན་ང་ཚོ་ཁ་ལག་ནང་ལོགས་ལ་ང་ཚོ་ཕའི་བར་ལབ་ར། རྩུབ་རས་ ཡང་ཁ་ཤས་ཡིན་ན་ཐག་རིང་ལབ། ཐག་རིང་དེ་གས་མ་ཚད་ང་ཚོ་དུག་ལོག་དང་དེ་འདྲས་ཀྱི་རྒྱུ་ཆ་ཕའི་བར་དེ་གས་ལ་ཐག་རིང་ལབ་རེད། ཡིན་ནའི་ང་ཚོ་ཟས་ཀྱི་རྒྱུ་ཆ་ཕའི་བར་ཟས་ནང་ཡོད་རྒྱུ་གི་ཕའི་བར་ཡོད་ར། རྩུབ་རེག་ལབ་ར། དེ་གས་ཚང་མ་ཁོ་ཕར་བྷི་རེག་ཌའུན་བྱེད་ཡ་དང་མར་ཞིབ་ཡ་འཐག་ཡ་དང་དེ་འདྲས་ཀྱི་བེག་ཊི་རི་ཡ་དེ་གས་ཀྱི་ཕན་ཐོགས་ཀྱི་རེད་ཟེར་བ། ད་དེ་ནི་མ་སྲིད་ད་ཁྱེད་རང་ཚོ་ཡོད་རེད་དེ། རྒྱུ་སྐར་ནང་ལ་ཟེར་བ་རྒྱུ་ནག་ནང་བཞིན་སྤུར་མ་མང་པོ་ཁེངས་མེད་པ་མ་རེད་ཟེར། རྒྱུ་མཚན་ག་རེ་ལབ་ན། རྒྱུ་སྐར་ནང་ལོགས་ལ་ཟས་མང་ཆེ་འགྲོ་རྒྱུ་ནག་ནང་ལ་བརྗེ་རེས་ཚང་མ་ཚར་བ་ཡིན་ཙང་རྒྱུ་སྐར་ནང་དེ་ག་ཙམ་གྱི་ཟས་འཇུ་དགོས་ཡ་མེད་ཙང་སྤུར་མ་ཡོད་མ་རེད་ཟེར། འོན་ཀྱང་རྒྱུ་སྐར་ནང་ལ་ཟེར་བ་ཨ་ནི་ཕྲ་སྲིན་ཁྲག་ཁྲིག་100་ལྷག་ཙམ་ཡོད་རེད་ཟེར། དེ་དག་གིས་ཟེར་བ་ཨ་ནི་བཅུད་སྨན་སྒྲུབ་བྱེད་ཀྱི་ཟེར་བ་ཨ་ནི་བཅུད་སྨན་སྒྲུབ་པའི་དང་ཟས་ནང་ལོགས་ལ་རྩུབ་རེག་རེད་བ། རྩུབ་རེག་དེ་གི་ཚང་མ་ལ་ཁོ་ལུས་པོའི་ནང་ཕར་འཐག་ནས་ལུས་པོའི་ནུས་ཤུགས་ལ་མར་སྤྲད་ཡ་དང་། ད་ཕའི་བར་དེ་གི་ཚང་མ་ཌི་ཀམ་པོ་སི་བྱེད་བཅུག་ཡ། ད་རུལ་ཡ་འགྲོ་དང་མར་ཞིབ་པ་བྱས་ར། ཌི་ཀམ་པོ་སི་བྱེད་བཅུག་ནས་དེའི་ནང་ལ་བེག་ཊི་རི་ཡ་ཕེད་ཁོ་བི་ལི་ཡན་100་ལྷག་ཙམ་ཡོད་རེད་ལབ་སོང་། ང་ཚོ་ལར་ཇི་ཨིན་ཊེ་སི་ཊིན་ནང་དེའི་ནང་ཡོད་ཀྱོག་གི་ཨ་ནི་དེ་གས་ཀྱི་ཨ་ནི་ང་ཚོ་ཕའི་བར་དེ་གི་ཚང་མ་ཌི་ཀམ་པོ་སི་བྱེད་བཅུག་ནས་ཨ་ནི་གཟུགས་པོ་ནང་ལ་ཨེ་ནར་ཇི་ཕར་བཏང་ཡ་ར་ནུས་པ་སྤྲད་ཐུབ་ཡ། འོ་དེ་འདྲས་བྱས། ད་ཐ་མ་ཐ་མ་དེ་དེ་འདྲས་བྱས་ནས་མོ་ག་ཡི་ཚང་མ་ལོ་ཨ་ནི་ཐ་མ་ཐ་མ་དེ་རྒྱུ་ནག་ཡིན་མ་རེག་ཊམ་བཤང་སྒོ་བརྒྱུད་ནས་མར་ཨ་ནི་ང་ཚོ་ཕྱི་ལོགས་ལ་མར་དོར་ཡ་ཡོད་ཕྱི་དོར་བྱེད་ཡོད་རེད་ཟེར་བ། བྱས་ཙང་རྒྱུ་སྐར་ནི་ཟེར་བ་རྒྱུ་ནག་བཞིན་རྒྱུ་སྐར་ནི་སྤུར་མའི་ད་ཆུ་འབྱིན་ནུབ་དེ་ཆུ་དང་དེ་ག་ཚང་མ་དེ་ན་འབྱིན་ནུབ་བྱེད་ཀྱི་འདུག་ད་ག་ལ་ན་ལར་ཇི་ཨིན་ཊེ་སི་ཊིན་ན་ཟེར་བ་ང་ཚོ་ཨེ་སེན་ཌིང་དེ་ནས་ར། ཨེ་སེན་ཌིང་ཀོ་ལོན་ར་གྱེན་རྒྱུ་ར། དེ་ནས་ཊ་རན་སི་ཕར་བྱས། དེ་ནས་མར་ཌི་སེན་ཌིང་ཀོ་ལོན་ར། དེའི་ནང་ལ་ང་ཚོ་བྱིས་པའི་དེ་གའི་ཚ་བེག་ཊི་རི་ཡ་དེ་གའི་གི་ཨ་ནི་ཁོ་རྩུབ་རེག་དེ་གའི་ཚང་མ་ཕའི་བར་ཚང་མ་ཁོ་མར་དེ་ཌི་ཀམ་པོ་སི་བྱས་ནས་ཨ་ནི་མར་ཞིབ་པ་བྱས་ནས་ཨ་ནི་གཟུགས་པོའི་ནང་ལ་ནུས་པ་སྤྲད་དེ་གའི་ཚང་མ་ཡར་མར་གཟུགས་པོའི་ནང་ལ་སྤྲད། ཨ་ནི་མོ་ག་ཡ་ཚང་མ་ད་ཐ་མའི་ཐ་མའི་མོ་ཟས་མོ་ག་ཡ་རྡོག་རྡོག་ལྷག་རྒྱུ་དེ་གའི་ཚང་མ་ཨ་ནི་ང་ཚོ་མར་དེ་བཤང་བརྒྱུད་ནས་ར། བཤང་སྒོ་ལབ་རེད། བཤང་ལབ་ར། བཤང་སྒོ་བརྒྱུད་ནས་ང་ཚོ་མར་ཨ་ནི། དེ་ལ་བསགས་དུས་ཙམ་པ་ཨ་ནི་དེ་བརྒྱུད་ནས་ང་ཚོ་དེ་ལ་ང་ཚོ་ཀླད་པ་ལ་ཡ་སིག་ནལ་སྤྲད་ཀྱི་རེད་བ། བརྡ་སྤྲད་ཀྱི་རེད་བ། འོ་ད་ཁྱེད་རང་ཆབ་གསང་ཕེབས་རན་ཤག་བརྡ་སྤྲད་དུས་ཙམ་པ་ཨ་ནི་དེ་བརྒྱུད་ནས་ང་ཚོ་ཆབ་གསང་ནང་ལ་མར་ང་ཚོ་བཏང་དགོས་རེད། ད་ཡིན་ནའི་དེ་ལར་ཇི་ཨིན་ཊེ་སི་ཊིན་ར་རྒྱུ་སྐར་ནང་ལོགས་ལ་པ་རུ་པ་རུ་ད་མིའུ་ཀས་མང་པོ་ཞིག་རྣམ་རྟོག་སྟོན་དགོས་རེད། བེ་སྣབས་ག་ན་མིའུ་ཀས་མང་པོ་དེ་ཟས་མོ་ག་ཡ་དེ་གའི་ཚང་མ་མར་ཕྱི་ལོགས་ལ་འབུད་རྒྱག་བཏང་ཡ་ལ་མར་འདྲེད་བརྡར་ཤོར་ནས་མར་བཏང་ཡ་ལ་ཕན་ཐོགས་དགོས་ར། བྱས་ཙང་མིའུ་ཀས་ཅིག་འདི་ནང་ལ་མིའུ་ཀས་མང་པོ་ཞིག་རྣམ་རྟོག་མར་བཏང་དགོས་རེད། བྱས་ཙང་ཟས་མོ་ག་ཡ་དེ་གའི་ཚང་མ་ཕྱི་ལོགས་གཡུག་འོ་དེ་འདྲས་བྱས་ནས་ང་ཚོ་འདི་ཌའི་ཇེ་སི་ཊིབ་སི་སི་ཊེམ་ར་འཇུ་བྱེད་མ་ལག་ཡི་གི་ཨ་ནི་པྲོ་སེ་སི་ད་བརྒྱུད་རིམ་འགྲོ་སྟངས་དེ་འདྲས་ཅིག་རེད། བྱས་ཙང་ད་ངས་མགྱོགས་པོ་ཞིག་ལབ་ཡིན་ན་ཟེར་ང་ཚོ་ཟས་འདི་ཟེར་བ་ཁ་ནས་མར་འགྲོ་ནས་ཟེར་ཨོལ་ཀོ་ར་འདི་ཨི་སོ་ཕེ་ག་སི་ཟེར། ཨོལ་ཀོའི་ནང་ལོགས་ལ་ང་ཚོ་ཨེ་མའི་ལེ་སི་གི་མང་པོ་ཅིག་གི་ཟས་དེ་གི་ཞིབ་པོ་བཏང་འདི་ནས་ཌའི་ཇེ་སི་ཤན་ཁ་ཁོ་རའི་ནང་ལོགས་ལ་ཟས་ཡི་ཌའི་ཇེ་སི་ཤན་30%་འགྲོ་གི་རེད། དེ་ནས་མིད་པ་ནང་བཏང་། མིད་པ་བརྒྱུད་ནས་མར་དེ་མིད་པའི་གི་པའིབ་དེ་མིད་པ་སྦུ་གུ་ལ་ར་པའིབ་དེ་གི་ཚང་མ་པེ་རི་སི་ཊལ་ཊིག་མུབ་མེན་ཊི་ར་ནུར་འགུལ་བྱེད་དགོས་རེད། མུབ་མེན་ཊི་ནས་པེ་རི་སི་ཊལ་ཊིག་མུབ་མེན་ཊི་ནས་མར་བཏང་ནས་ང་ཚོ་ཕོ་བ་ནང་སླེབས་དགོས་རེད། པའིབ་དང་ཕོ་བ་བར་དུ་གི་ནི་ཁོ་པའི་ལོ་རིག་སི་ཕིན་ཊར་ར་དམ་ཚགས་ཀྱི་ཚོད་འཛིན་བྱས་ནས་ཟས་དེ་མར་ཕོ་བ་ནང་བཏང་། ག་ལ་ན་ཕོ་བ་ནང་ལ་སྐྱུར་ཤུགས་ཆེན་པོ་ཡོད་རེད་ཟེར་ར། ཕོ་བ་ནང་སྐྱུར་ཤུགས་ཆེན་པོ་ཡོད་པ་ནང་བཞིན་ཕོ་བ་ནང་ལ་མིའུ་ཀས་ཀྱི་པྲོ་ཌིའུ་སི་བྱེད་ཡོད་ཙང་བེ་སྣབས་སྟོན་གྱི་ཡོད་ཙང་སྐྱུར་དེ་ཕོ་བ་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ནང་ལོགས་ལ་ཁོ་རང་ཚོ་ཁོ་རང་ཚོ་ཏག་ཏག་ཡོད་རེད། ཡིན་ནའི་མིད་པའི་ནང་ལོགས་ལ་དེ་མེད་ཙང་ཁོ་ཁ་ཕྱེ་བ་དང་ལམ་སང་སྐྱུར་ཡར་སླེབས་ན་ཁོ་མིད་པའི་ནང་ལ་སྐྱུར་ཤུགས་ཆེན་པོ་ཡོད་ཙང་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སི་ཕིན་ཊར་གྱི་དམ་ཚགས་ཀྱི་ཡར་སྐུམ་ལྷོད་བྱས་ནས་ཁོ་སྟངས་འཛིན་བྱས་ཟས་མར་བཏང་། ཕོ་བ་ནང་སླེབས་དུས་ཙམ་པ་ཕོ་བའི་ནང་ལ་སྐྱུར་རྫས་མང་པོ་ཅིག་ཡོད་རེད། ང་ཚོ་ཧའི་ཌྲོ་ཀློ་རིག་ར་ཡང་ཚད་སྐྱུར་ཨ་ནི་ཨིན་ཊྲིན་སིག་ཕེག་ཊར་ར་དེ་ནས་པེབ་སིན་ལའི་པེ་སི་ར་དེ་གི་ཚང་མ་གི་ཨ་ནི་ཟས་ནང་ལོགས་ལ་ཨ་ནི་ཟས་མར་འདི་ན་ཟས་ཀྱི་ཧའི་ཌྲོ་ཀློ་རིག་འདྲ་བོ་ཡིན་ན་བེག་ཊི་རི་ཡ་དེ་གི་མེད་པ་བཟོ་ཡ་དང་པེབ་སིན་པེབ་སི་ནོ་ཇིན་པེབ་སིན་བཟོས་ནས་པེབ་སིན་དེ་གི་ང་ཚོ་ཕོ་བ་ནང་ཡོད་རྒྱུ་གི་ཟས་ནང་ལ་ཡོད་རྒྱུ་གི་ཨིན་ཊི་གར་ཊེམ་པྲོ་ཊིན་དེ་གི་ཚང་མ་ལ་མར་བྷི་རེག་ཌའུན་བྱེད་ཕན་ཐོགས་ཡ་བྱས། ལའི་པེ་སི་གི་ང་ཚོ་ཟས་ནང་ཡོད་རྒྱུ་གི་ཕེ་ཊི་དེ་གི་ཚང་མ་ཕར་ཞིབ་ཞིབ་བཟོ་ཡ་དང་དེ་ད་ཕོ་བ་ནང་ལ་ད་བརྒྱུད་རིམ་ཚང་མ་འགྲོ་ཚར་བ། ཕོ་བ་ནས་བརྒྱུད་རིམ་ཚང་མ་འགྲོ་ནས་ཕོ་བ་ནས་མར་ཨ་ནི་རྒྱུ་ནག་སི་མོལ་ཨིན་ཊེ་སི་ཊིན་ནང་བཏང་དགོས་ར། སི་མོལ་ཨིན་ཊེ་སི་ཊིན་ནང་ཕོ་བ་དང་སི་མོལ་ཨིན་ཊེ་སི་ཊིན་བར་དུ་ལ་ཡང་སི་ཕིན་ཊར་ཡོད་རེད་ཟེར་བ། དམ་ཚགས་བྱས་ནས་ག་ལ་ན་ཕོ་བ་ནང་ལ་ཨ་ནི་ཁོ་སྐུམ་དང་ལྷོད་བྱེད་དུས་ཕོ་བ་དེ་ཤ་གནད་ཀྱིས་གྲུབ་པ་ཡིན་ཙང་ཕོ་བ་ནང་སྐུམ་ལྷོད་བྱེད་དུས་ཙམ་པ་ཨ་ནི་ཟས་ཚང་མ་ཐག་དུས་ཨ་ནི་ཁ་ལག་ཟས་དེ་ལྷབ་ལྷབ་ཚགས་དེ་སྔོན་ལ་མར་འདོན་འགྲོ་གི་རེད། ཕོ་བ་དང་དེ་རྒྱུ་དེ་སི་མོལ་ཨིན་ཊེ་སི་ཊིན་རྒྱུ་མ་ཆུང་བའི་ནང་ལོགས་ལ་པའིབ་འགྲོ་ཡ་དེ་ཨི་ཁུང་ཆུང་ཆུང་ཞིག་མ་མེད་དུས་ཙམ་པ་ཁོ་ཁྱུག་ཁྱུག་སུ་མ་གཏོགས་ཁ་ཕྱེ་གི་མ་རེད། ཁྱུག་སུ་ཁ་ཕྱེ་དུས་ཙམ་པ་ཆུ་དེ་ཆུ་དང་དེ་ལྷབ་ལྷབ་དེ་ག་མར་སྔོན་ལ་འདོན་འགྲོ་གི་རེད་ཟེར་ར། རྒྱུ་མ་ནང་ལ་དུས་རྒྱུ་མ་ཡི་ཆ་ཤས་དེ་གསུམ་ཌིའུ་ཌེ་ནམ་ཇེ་ཇུ་ནམ་ཨི་ལི་ཡམ་ཟེར་ར། ཆ་ཤས་གསུམ་ཡིན་དུས་ཙམ་པ་ཌིའུ་ཌེ་ནམ་ནང་མར་འདོན་དགོས་རེད། དེའི་བར་དུ་དེ་ཁ་ལག་དེ་ད་ང་ཚོ་ཁ་ལག་དེ་ལྷབ་ལྷབ་མར་འདོན་རྒྱུ་དེ་ལ་ང་ཚོ་ག་ལབ་ལབ་ན་ཟེར་ར། ད་དུང་ང་ཚོ་དེ་ལབ་དོ་ཁའིམ་ལབ་དོ་ཁའིམ་རྙོག་པ་ལབ་དོ་རྙོག་པ། རྙོག་པ་དེ་གི་རྣམ་རྟོག་ང་ཚོ་ལི་ཝར་ནས་ཟེར་ར། ག་རེ་ཟེར་ལབ་ན་ལི་ཝར་མཆིན་པ་ནས་ང་ཚོ་བའིལ་བཏོན་དགོས་རེད། དེ་བའིལ་དེ་བའིལ་ཌག་ནང་གོ་སླེབས་ནས་ཨ་ནི་པེན་ཀྲི་ཡ་སི་གིས་ང་ཚོ་པེན་ཀྲི་ཡ་ཊིག་ཇུས་མང་པོ་ཞིག་བཏང་དགོས་རེད་ཟེར་ར། གཤེར་སྨན་གྱི་ཁུ་བ་མང་པོ་ཞིག་བཏང་དགོས་རེད། དམིགས་བསལ་ལའི་པེ་སི་དང་སོ་ཌི་ཡམ་ཧའི་ཌྲོ་ཀློ་རའིཌ་ར་ང་ཚོ་ད་གིན་ Sodium hydrochloride ཡོད་ཨ། འོ་འདི་གའི་ཚང་མ་བཏང་། འདི་གའི་ཚང་མ་གིས་ང་ཚོ་ཨ་ནི་ཕོ་བ་ནས་བཏང་རྒྱུའི་ཁ་ལག་འདི་རྒྱུ་མ་ནང་སླེབས་དུས་ཙམ་པ་སྐྱུར་འདི་མར་ལེན་ཡ་བྱས། སྐྱུར་འདི་གའི་ཚང་མ་མར་ཤུགས་ཆུང་འགྲོ་ཡ་ད་འདི་གའི་བྱས། ལ་པེ་སི་གིས་ཡང་གཅིག་པ་གཅིག་རྐྱང་ཚིལ་འདི་གའི་མེད་པ་བཟོ་ཡ་བྱས། ད་ཕོ་བ་ནང་དེ་སླེབས་སོང་། བྱས་ཙང་ཕོ་བ་ནས་མར་བཏང་ཟས་དེ་གའི་རྒྱུ་མ་ཆུང་བ་ནང་བཏང་ར། རྒྱུ་དཀར་ནང་རྒྱུ་ནག་ནང་ལ། རྒྱུ་མ་ཆུང་བ་ནང་བཏང་། རྒྱུ་མ་ཆུང་བ་ནང་ཆ་ཤས་གཉིས་ཁོ་ཌུ་ཌི་ནམ་དང་ཇེ་ཇུ་ནམ་ཨི་ལི་ཡམ་བྱས། ཌུ་ཌི་ནམ་དང་ཇེ་ཇུ་ནམ་ཁོ་རང་ཚོ་གི་རྒྱུ་མ་དེ་གའི་ཚང་མ་ལ་ཨ་ནི་ནང་ལོགས་ལ་ཁ་དེ་གའི་ཚང་མ་རྦད་ཁོ་ར་བི་ལན་མང་པོ་ཅིག་གིས་བཏུམས་ནས་རྦད་ཁོ་ར་ཨ་ནི་སར་ཀུ་ལར་ཕོལ་བྱས་ནས་ར་བཏུམས་ནས་ཨ་ནི་ཁོ་ཁ་དེ་ཀྲབ་ཀྲབ་ཞེ་པོ་བྱས། བྱས་ཙང་དེ་ནང་ལ་ཟས་ཁ་ལག་གི་ཡོད་ཌའི་ཇེ་ཤན་གི་བྱེད་རིམ་ཤུགས་ཆེ་ཤོས་དེ་ནང་འགྲོ་གི་རེད་ཟེར་ར། ཁོས་དེ་ནང་ལོགས་སྤུ་མ་རེ་རེ་ཁོ་རའི་ནང་ལོགས་ལ་ཨ་ནི། འདི་མའི་ཀོ་རོ་ཝི་ལའི་སྤུ་མ་ཆུང་བ་མང་པོ་ཅིག་མཐའ་བསྐོར་ཡོད་ཙང་དེ་ནས་ཟས་ཀྱི་བཅུད་དེ་གའི་ཚང་མ་ཚུར་ལེན་ནས་ཨ་ནི་ཁོ་སྤུ་མ་ནང་ལོགས་ལ་ཨ་ནི་ང་ཚོ་བླ་ཌི་ཀེ་པི་ལ་རི་ཡོད་རེད། ཁྲག་གི་ཁྲག་རྩ་དང་ཨ་ལིམ་ཕེ་ཊིག་ཀེ་པི་ལ་རི་རེད་ཟེར་བ། དེ་གའི་བརྒྱུད་ནས་ཨ་ནི་ང་ཚོ་བཅུད་འཐེན་དགོས་འཐེན་ཨ་ནི་གཟུགས་པོ་ནང་ལོགས་ཡར་མར་བཏང་དགོས་བཏང་དགོས་རེད་ཟེར་བ། བྱས་ཙང་དེ་བྱས་ཨ་ནི་དེ་ནས་ཇེ་ཇུ་ནམ་སླེབས་དང་ཨི་ལི་ཡམ་སླེབས་དང་ཨི་ལི་ཡམ་ནང་ལོགས་ལ་ང་ཚོ་ཁ་ལག་ནང་ད་ལྷག་རྒྱུ་གི་ཁ་ལག་ནང་ཡོད་རྒྱུ་གི་ཁ་ལག་དེ་ནི་ང་ཚོ་དེ་ནི་མར་རྙོག་པ་ཁ་ལག་ཟ་ནས་ལབ་ལ་འཇོག་ར་དེ་མར་བཏང་རྒྱུ་དེ་ནང་ལ་ཀེལ་ཤི་ཡམ་དང་ཛིང་དང་དེ་གཟུགས་པོ་ལ་དགོས་ཡ་མང་པོ་ཅིག་ཡོད་ར། དེ་གའི་ཁོས་འཐེན་དགོས་ར། བཅུད་འཐེན་ཨ་གཟུགས་པོ་ནང་བཏང་དགོས་རེད། བྱས་ཙང་དེ་ནས་དང་ཨ་དེ་ནས་རྒྱུ་མ་ཆུང་བ་ནས་རྒྱུ་མ་ཆེ་ལ་ར་རྒྱུ་དཀར་རྒྱུ་མ་ཆེ་ལ་ཡང་བཏང་དུས་ཙམ་པ་ཁོ་གཉིས་བར་དུ་མཐུད་ཡ་མཐུད་མཚམས་དེ་བོ་ཧིན་སི་ཝེལ་ལབ་ནས་པགས་པ་ཅིག་བརྒྱུད་ནས་མཐུད་དགོས་རེད། དེ་དང་ཨ་ནི་རྒྱུ་མ་ཆེ་ནང་ལ་རྒྱུ་མ་ཆུང་བ་ནང་བཞིན་ཝེལ་སི་སྤུ་མ་ར་བི་ལའི་མང་པོ་ཡོད་མ་རེད། ག་རེ་ལབ་ན་ཁ་ལག་བཅུད་འཇུ་དགོས་ཚང་མ་རྒྱུ་མ་ཆུང་བ་ནང་འཇུ་དུས་ཙམ་པ་ད་རྒྱུ་མ་ཆུང་ནང་འཇུ་ཡས་གང་ཡོད་མ་རེད་ཟེར་ར། ད་ལྷག་རྒྱུ་ལྷག་རྒྱུ་དེ་ག་བཏང་རེད། ཡིན་ནའི་རྒྱུ་མ་ཆེ་ནང་ལ་ག་རེ་ཡོད་ལབ་ན་དམིགས་བསལ་ག་རེ་ལ་ཁྱད་ཆོས་ཡོད་ལབ་ན་རྒྱུ་མ་ཆེ་ནང་བེག་ཊི་རི་ཡ་ད་ཕྲ་སྲིན་ཁྲག་ཁྲིག་100་ལྷག་ཙམ་ཡོད་རེད་ཟེར་ར། བི་ལིན། 100 བི་ལིན། དེ་གའི་ཚང་མ་ག་རེ་ཕན་ཐོགས་ལབ་ན་རྒྱུ་མ་ཁ་ལག་ནང་ཡོད་རྒྱུ་གི་ང་ཚོ་གི་ཨ་ནི་རྩུབ་རལ་ར་ཕའི་བར་དེ་གའི་ཚང་མ་མར་ཌི་ཀོམ་པོ་སི་བྱས་ནས་ར་རུལ་བ་བྱེད་ཡ་དང་ཨ་ནི་མར་ཞིབ་དུམ་བུ་བཏང་ཡ་དང་དེ་འདྲ་བྱས་ནས་ང་ཚོ་གཟུགས་པོ་ཨེ་ནར་ཇི་བེད་སྤྱོད་བཏང་ཡ་དང་དེ་གའི་ཕན་ཐོགས་ཀྱི་རེད་ཟེར་ར། དེ་ནས་རྒྱུ་མ་ཆེ་ནང་ལོགས་ལ་ཁོ་ཨེ་སེན་ཌིང་ཀོ་ལོན་ར་ད་ཊྲན་སི་ཕར་ཨ་ནི་ཌི་སེན་ཌིང་ཀོ་ལོན་དབྱེ་བ་བྱས་ནས་མོ་ག་དེ་གའི་ཚང་མ་བཤང་སྒོ་བརྒྱུད་ནས་མར་ཁོ་དུས་ནས་དུས་སུ་མར་བཤང་སྒོ་བརྒྱུད་བཏང་དགོས་རེད། བྱས་ཙང་ད་འཇུ་བྱེད་མ་ལག་དེ་ཟེར་བ་དབང་པོ་དེ་འདྲ་མང་པོ་ཅིག་གིས་ང་ཚོ་ཚང་མ་རྣམ་རྟོག་འདུས་རྒྱུ་ཅིག་གིས་ཨ་ནི་ཁོ་མ་ལག་ཅིག་རེད་དོ། བྱས་ཙང་འཇུ་བྱེད་མ་ལག་དེ་ཡང་ང་ཚོ་གཟུགས་པོའི་མ་ལག་10་ནང་ནས་མ་ལག་ཡང་གལ་ཆེ་ཤོས་ཅིག་དང་མ་ལག་དབང་པོ་མང་པོ་ཅིག་གིས་འདུས་པའི་གི་མ་ལག་ཅིག་ཆགས་བསྡད་ཡོད་རེད་ཟེར་བ། བྱས་ཙང་ང་ཚོ་ད་བྱས་ནས་འཇུ་བྱེད་མ་ལག་ལབ་དུས་ཙམ་པ་མིག་ནང་ལ་ལམ་སང་སེམས་ནང་འཆར་ཡ་དེ་དེའི་ཆ་ཤས་དེ་གི་ཚང་མ་ཅིག་ཆང་ཧོབ་དང་འཆར་ཡ་དང་ཨ་ནི་དེ་རིང་སློབ་ཚན་འདི་བརྒྱུད་ནས་ཨ་ནི་ཁྱེད་རྣམ་པ་མང་པོ་ཅིག་ད། འདི་ག་ལ་རོབ་ཞིག་གོ་ཚོད་རོགས། བྱས་ཙང་ནམ་རྒྱུན་ང་ཚོ་ད་དོ་དགོང་མ་ཁ་ལག་ཞལ་ལག་མཆོད་དུས་ཙམ་པ། ཨ་ནི་ཞལ་ལག་མཆོད་པ་དང་ལམ་སང་འདི་བསམ་ལ་འཁོར་ན་ཡག་པོ་རེད། ཡག་པོ་རེད་བསམ་གྱི་འདུག་ར། ཁ་ལག་ཟ་དུས་ཨོ་ཁ་ལག་ཟ་ཡིན། དེ་རིང་ཁ་ལག་འདི་ན་སོ་སྐྱེ་ནས་འདི་ན་ཨེ་མ་ལེ་སི་གི་ཨོ་འདི་གའི་མཆིལ་མ་ནས་སྨན་རྫས་འདི་འདི་བཏང་། འདི་ན་ཁ་ལག་ཌའི་ཇེ་ཤན་འདི་འདི་འགྲོ་གི་རེད། ཨོ་འདི་ནི་མར་འགྲོ་གི་འདུག་བསམ། བྱས་ཙང་ད་སློབ་ཚན་འདི་བརྒྱུད་ནས་ཁྱེད་རང་ཞལ་ལག་མཆོད་ཀྱི་མཆོད་ཀྱི་ལ་འདི་གའི་ཚང་མ་གི་ཨ་ནི་སློབ་ཁྲིད་ནང་ཡོང་རྒྱུ་གི་ད་ག་རང་ཅིག་བསམ་བློ་ཞིག་འཁོར་ཐུབ་ན་ཡག་པོ་རེད། བྱས་ཙང་འདི་རིང་འཇུ་བྱེད་མ་ལག་གི་ཨ་ནི་འགྲོ་སྟངས་དང་ཨ་ནི་འདི་ནང་ལ་སྨན་རྫས་ག་རེ་ག་རེ་ཡོད་མེད་དང་དབང་པོ་སོ་སོ་གི་བྱེད་ལས་ག་རེ་ཡིན་མེད་དང་ཨ་ནི་རྒྱུ་དཀར་དང་རྒྱུ་ནག་ནང་ལ་ག་འདྲ་འགྲོ་གི་ཡོད་མེད་ཚང་མ་ཞིབ་ཕྲ་ཞིག་འགྲོ་ཡིན། ཨ་ནི་ཁྱེད་རྣམ་པ་གིས་འདི་ཁ་ལག་འདི་ཟས་འདི་ག་འདྲ་འཇུ་གི་ཡོད་མེད་དང་གཟུགས་པོ་ལ་ག་འདྲ་མཁོ་སྒྲུབ་བྱེད་ཀྱི་ཡོད་མེད་དང་ནུས་པ་མཁོ་འདོན་ནུས་པ་འདི་གའི་མཁོ་འདོན་ག་འདྲ་བྱེད་ཀྱི་ཡོད་མེད་རོབ་ཅིག་མཁྱེན་པའི་རེ་བ་ཡོད། ཐུགས་རྗེ་གནང་།